ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོས་མི་རབས་བཙན་སྒྲུང་གི་ནང་ནས་བདུན་པ་དྲིན་ལན་འཇལ་བ་ཟེར་བའི་སྒྲུང་ཐུང་དེ་བཤད་རྒྱུ་ཡིན། དེ་ནས་ད་ཁ་རྩང་སྔས་མ་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་དེའི། ད་སོ་ནམ་པ་དང་རྒྱལ་པོ་སྟུག་པོ་ཞེས་པ་གི་སྒྲུང་དེ་ང་ཚོས་བཤད་ཚར་རྒྱུ་དེ་འདྲ་ཟིག་ཡིན། ད་བདུན་པ་དེ་ཡང་དེའི་འཕྲོ་དེ་ནས་མར་མི་རབས་བཙན་སྒྲུང་དེ་སྤྱིར་བཏང་གི་མར། ད་གཅིག་གི་འཕྲོ་ནས་མར་གཅིག་ཉན་དགོས་ཀྱི་ཟེར་འདྲ་སྤྱིར་བཏང་གི་དེ་འདྲ་ཟེར་འདུག་ད་རེ་རེ་ཁ་ཉན་ན་གི་དེ་མི་ཆོག་རྒྱུ་དེ་ཅི་མང་གི། དེ་ཡིན་ནའང་ད་འབྲེལ་བ་འདྲ་ཅུང་ཟད་ཅུང་ཟད་རེ་བ་དེ་ལ་རེད། དེ་ཡིན་དུས་དེ་ལ་ད་ཁ་རྩང་གི་དེ་འདི་སྒྲུང་དེ་བཤད་ཚར་དུས་དེ་ནས་བདེ་སྐྱིད་བཟང་པོ་གི་ད་ཁ་ནས་གཏམ་ཤོད་ཡོད་ལ་རེད། དེ་ནས་ཤོད་དུས་དེ་ནས་རོགས་དངོས་གྲུབ་ཅན་རྫོགས་རྒྱུ་དེ་དུར་ཁྲོད་བསིལ་བ་གི་ཚལ་གི་རྫོགས་རྒྱུ་དེ་གི་ནང་དུ་ལ་ཡང་བསྐྱར་ཕར་ད་ཤོད་ཡོད་དེ་འདྲ་རེད། དེ་ནས་བདེ་སྐྱིད་བཟང་པོ་གི་ད་ངལ་བ་ལ་མ་འཛེམས་པར་ཡང་བསྐྱར་དུར་ཁྲོད་བསིལ་བ་ཚལ་གི་ནང་ལ་སོང་དེ་ནས་ད་རོགས་དངོས་གྲུབ་ཅན་དེ་ཁུར་ཡི་སོང་ནི་རེད། ད་རོགས་དངོས་གྲུབ་ཅན་དེ་ངེས་པར་དུ་ལེན་དགོས་རྒྱུ་ཟིག་རེད་དོ་ལེ་རེད། སྤྱིར་ན་བདེ་སྐྱིད་བཟང་པོ་ཁུར་གི་ཁ་རྩང་སྔས་ནས་བཤད་པ་ལྟར་དུ་ད་སྒྱུ་མ་མཁན་དཔལ་ལྡན་རྫོགས་རྒྱུ་དེ་མྱི་གདན་དང་པ་སྲིད་ཡོད་ལེ་རེད། དེ་གི་ད་ཁུར་བདུད་འདྲེ་འདྲ་དག་པའི་ཆེད་དུ་ཁྱད་པར་དུ་ད་སློབ་དཔོན་ཀླུ་སྒྲུབ་ཀྱི་དེ་རུ་རང་ལུགས་དངོས་གྲུབ་ཅན་རྫོགས་རྒྱུ་དེ་འཇིག་རྟེན། ད་སློབ་དཔོན་ཀླུ་སྒྲུབ་ཁོང་གི་མདུན་ལ་ཅིག་ལངས་ན་དེ་ནས་མ་འོངས་པ་ལ་ད་འཇིག་རྟེན་ཐམས་ཅད་མར་ཕྱུག་པོ་བཏང་ན་དེ་བཞིན་དུ་ད་ཅི་བསྟན་མིན་གྱི་མཆོག་དང་ཐུན་མོང་གི་དངོས་གྲུབ་མང་པོ་ཞིག་ཐོབ་རྒྱུ་འོ་བསམ་དེ་ནས་དེ་བསམ་འོ་ལེ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་མི་རབས་བཙན་སྒྲུང་ཕལ་ཆེ་བ་ཟེར་དེ་རང་ལུགས་དེ་གི་ཤེས་ཟིག་སྒྲུང་ཡིན་ལེ་རེད། ཡིན་དུས་དེ་ལ་ད་ང་ཚོ་གི་རོགས་སྒྲུང་བཟོ་འདི་ཡང་ན་མི་རབས་བཙན་སྒྲུང་བཟོ་འདི་གི་རྒྱུ་མཚན་གི་ད་དེ་འདྲ་ཟིག་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་འདི་རོགས་དངོས་གྲུབ་ཅན་རྫོགས་རྒྱུ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་མདུན་ལ་བཙལ་ཁུར་དགོས་ནས་བཟུང་སྟེ། དེ་ནི་རྩ་བ་ཉིད་ནས་ད་སྐད་ཆ་ཤོད་མི་ཉན། ཁ་ནང་ནས་ཁ་མ་ཚ་རྩ་བ་ཉིད་ནས་གྲག་མི་ཉན་རྒྱུ་དེ་འདྲ་ཟིག་ཡིན་ལེ་རེད། དེ་འདི་དེ་ལ་ད་སྤྱིར་བཏང་ང་ཚོ་བོད་ཀྱི་སྐད་སྲོལ་ཟིག་ལ་ཁྱེར་ཟིན་ན་འདྲེ་དེ་ཚོ་ཐམས་ཅད་ར་ཡིན་འདི་དེ་ལ་ད་གཉིད་ཚོགས་དེ་ཚེ་ལས་ཟེར་འདྲ་ཁ་གྲག་ལས་ཟེར་འདྲ་དེ་འདྲ་ཚེ་ཡིན་ན་དེ་མི་རེད་ཟེར་རེད་འགྲོ་ཚོ་སྤྱིར་བཏང་གི་དེ་སྐད་སྲོལ་ཟིག་བ་དེ་ལས་རེད། ད་དེ་གི་ཆེ་རྒྱུ་མཚན་འདྲ་ཨེ་ཡིན་མི་ཤེས། དེ་གང་ལྟར་རོགས་དངོས་གྲུབ་ཅན་རྫོགས་རྒྱུ་དེ་གི་ཁ་ནང་ནས་ཚིག་ཤོད་བཞག་དུས་དེ་རྩ་བ་ཉིད་ནས་སུན་གྱི་མེད་ཟེར་དེ་འདྲ་བཟོ་སོང་། ཡིན་འདི་དེ་ལ་ད་དེ་སྐབས་སུ་བདེ་སྐྱིད་བཟང་པོ་རོགས་དངོས་གྲུབ་ཅན་ཕར་དུར་ཁྲོད་ནང་ལ་ཤོད་ཡོད་ལེ་རེད། དེ་ཡང་བསྐྱར་དུར་ཁྲོད་བསིལ་བ་ཚལ་གི་ནང་ལ་སོང་དེ་ནས་ཡང་རོགས་དངོས་གྲུབ་ཅན་དེ་ཁུར་དེ་ནས་མར་རྒྱུག་འོང་ཟེར། རྒྱུག་དུས་ད་གཙང་མི་མེད་ལང་ཐོག་ས་སྟོང་མང་པོ་བརྒྱུད་དགོས་ཟེར་རེད་དོ། དེ་ཡང་རོགས་དངོས་གྲུབ་ཅན་གི་དེ་ནས་བདེ་སྐྱིད་བཟང་པོ་ལ་སྒྲུང་ཟིག་བཤད་ཡ་དེ་འདྲ་བྱས་ལེ་རེད་སོང་། དེ་ནས་སྒྲུང་བཤད་བཤད་ལེ་རེད་ཟེར་ན་ད་དྲིན་ལན་འཇལ་བ་ཞེས་པའི་སྒྲུང་དེ་བཤད་ལེ་རེད། དེ་སྒྲུང་དེ་ཅི་འདྲ་རེད་ཟེར་ན་ད་སྔན་ཆད་སྔན་ཆད་ས་ཆ་ཟེར་ན། ད་དེ་འདྲ་ཤན་པ་ཟེར་འོ་ཟེར། ད་དེ་ཤན་པ་དེ་གང་ལྟར་ཁུར་འགོ་དཔོན་ཟེར་དང་འདྲ་དཔོན་པོ་ཟེར། ད་ཁུར་བ་དཔོན་པོ་བཟོ་ཟེར། ད་དེ་དཔོན་པོ་དེ་ཤིན་ཏུ་ནས་ཀྱང་མྱི་མནར་སེམས་གནས་སེམས་ཅན་པོ། ཨོ་དེ་ནས་ཞེ་སྡང་ཅན། ད་མྱི་སེར་སྣ་ཅན་མར་ད་ཅི་གཞན་གྱི་རྒྱུ་ནོར་དེ་ཚོ་ཐམས་ཅད་ལ་མར་ད་མནར་སེམས་ཀྱི་མེ་དང་འབར་འདྲ་བ་དེ་འདྲ་བཟོ་སོ་ཟེར། འོ་དེ་དེ་ལ་དེ་ནས་དཔོན་པོ་ཁུར་གི་ཞག་ལ་ཡོད་པ་གི་ད་མངའ་སྡེ་འབངས་མི་སེར་ཡོངས་སུ་རྫོགས་པ་གི་ད་ལོ་རེ་བཞིན་དུ་དེ་ཞིང་གི་ནང་ནས་བསྡུ་པ་གི་ཁྲལ་སྤྲད་འོང་ཟེར། ད་དེ་དཔོན་པོ་དེ་ལ་འགྱིང་དགོས་དེ་འདྲ་ཟིག་ཡིན་སོ་ཟེར། ཡིན་དུས་དེ་ལ་ད་དེ་ཤན་པ་ནང་གི་དེ་ནི་མ་རྩ་ནས་ཤན་ཤེས་རེ་ཆེན་པོ་ཅིག་མེད་ལ་ཟེར་གི་དེ་གི་སྟེང་དུ་ན་ད་དེ་དཔོན་པོ་དེ་ལ་ཁྲལ་སྤྲད་འོང་གི་དེ་འདྲ་རེད་འདུག་དགོས་དུས། ད་ཤན་པ་ནང་གི་འགྲོ་རུག་དྲི་མ་ནང་རེ་ཤུལ་དུ་ལུས་ཀྱི་དེ་འདི་རྐང་རྗེས་ལས་མ་ཚོ་ཁྱེད་ཚོ་མེད་ལེ་རེད་སོང་ནས་ཡོངས་སུ་རྫོགས་པ་སྤྲང་པོ་བས་དེ་འདྲ་རེད་སོང་ཟེར། རེད་འགྲོ་དུས་དེ་ནས་དེ་ཤན་པ་དེ་གི་ནང་དུ་ན་བྲམ་ཟེ་ཁྱེའུ་ཚོ་གི་ད་དུད་འགྲོ་དུད་འགྲོ་དུད་ཚང་ད་མྱི་བཟོ་སོ་ཟེར། དེ་ལ་ཡང་ད་འདྲ་འདྲ་རེད། དུད་ཚང་ཡོངས་སུ་རྫོགས་པ་ལ་ཁྲལ་སྐྱོང་འདི་དེ་ལ་དེ་བྲམ་ཟེ་ཁྱེའུ་ཚོ་གི་དེ་ལ་གོ་ད་མར་ད་ཅི་ཁྲལ་སྤྲད་མོ་སྤ་དེ་ནི་དེ་རེད་ཟེར། ད་ཁྲལ་རྩ་བ་ཉིད་འཇལ་མི་ཐུབ་ཟེར་དུད་འགྲོ་ཟེར། ད་དེ་ཤན་ཟེར་ད་ནང་གི་ཕལ་ཆེར་མང་ཆེ་ཞིག་དེ་དཔོན་པོ་དེ་ལ་བསྟེན་དགོས་ལེ་ཟེར། དེ་ནས་དེ་སྐབས་སུ་ད་བྲམ་ཟེ་ཁྱེའུ་ཚོ་གི་དེ་གའི་དཔོན་པོ་དེ་ལ་ད་ཁྲལ་རྩ་བ་ཉིད་ནས་འཇལ་མ་ཐུབ་དེ་དེ་ནས་ད་ཚ་ཐག་ཆད་ཚེ་འོ་ལ་མར་ཁུར་ཕ་ཡུལ་ལ་འདུག་མ་ཐུབ་དེ་ནས་ས་ཆ་གཞན་པ་ལ་འཁྱམ་པོ་སྡོང་པོ་བརྩིས་དེ་ནས་ད་དེ་འདྲའི་བརྩིས་དེ་ནས་རྒྱག་སོང་ཟེར། ཨ་ཡ། དེ་ནས་ད་དེ་སྐབས་སུ་ཁུར་གི་ད་སྤྱིར་བཏང་གི་རྒྱུ་སྤྲང་མ་ཁྱོད་ལས་མ་རེད། ད་ཁྱོད་ནང་དངོས་པོ་ཉམས་པ་ཚ་ཅོ་ལ་ཉམས་པ་ཚ་ཉམས་ཚ་འོ་ཟེར། ད་ཁྱོད་ཧ་ལམ་གང་ཁུ་ཟེར་ཡོངས་སུ་རྫོགས་པ་དེ། དེ་ནས་གང་བཙན་མོ་ཟིག་གི་སྒོ་ནས་ཁུར་གི་ཁྱིམ་ནང་ཅ་ལག་ཐོག་སུ་ཐམས་ཅད་ཡོངས་སུ་རྫོགས་པ་ཕར་བཙོངས་དེ་ནས། ད་ཁུར་གི་ད་བོང་ཟེར་དུས་དེ་འདྲ་སྣམ་བུ་བཟོ་རེད། ད་ང་ཚོ་ལག་གི་བལ་ཐག་ཡོད་ཟེར་དེ་འདྲ་གི་སྣམ་བུ། འོ་ད་རྒྱུ་ཡོངས་སུ་རྫོགས་པ་བོང་ཟེར་དུས་སྣམ་བུ་དུམ་བུ་གཉིས་ལ་བརྗེས་ཡོད་ལེ་རེད། ད་ང་ཚོ་གི་ཡིན་ན་ཁྱེད་བོང་ལ་བུ་རེ་འདྲ་བཟོ་འདིར་ད་གང་ལྟར་དེ་འདི་བོང་ཟེར་དུས་སྣམ་བུ་དུམ་བུ་གཉིས་ལ་ད་ཁུར་གི་ཅ་ལག་ཡོངས་སུ་རྫོགས་པ་བརྗེས་དེ་ནས། ད་ཁུར་གྱི་ཟ་རྒྱུ་འདྲ་ཨེ་ཉིད་ད་ད་ས་ཆ་ག་ས་ག་ལ་ད་ཅི་འཁྱམ་པོ་སྡོང་པོ་གི་སྟེང་དུ་འཚོ་བ་སྐྱེལ་དེ་ནི་ད་སྤྲི་ལས་སྤྲི་ས་ནི་སྤྲི་འདྲ་མི་འདྲ་ཉན་དུ་བརྩིས་དེ་ནི་ཧ་དེ་འདྲ་ཚོ་འཁྱམས་སོང་ནི་རེད། ད་སྤྱིར་བཏང་གི་སྟེང་དུ་ད་བྲམ་ཟེ་ཁྱེའུ་ཚོ་གི་ད་ཤན་པ་སྤྲང་པོ་དེ་གིས། ད་ཁུར་ཁྱིམ་ནང་ལ་ཨ་མ་མ་རྒན་ལ་འོ་ལེ་ཟེར་གི། ད་དེ་ཁྱི་མ་རྒན་བློས་མི་ཐོངས་ཀྱི་དེ་འདྲ་ཚོ་ཕ་ཡུལ་དུ་མ་རྒན་བློས་མི་ཐུབ་པ་དེ་འདྲ་རེད། དེ་རེད། ད་ཁུར་སྟེང་དུ་དུས་སུ་ཐོངས་ཀྱི་སྐྱིད་མདོག་མེད་ཀྱི། འོ་ཁུར་སྟེང་དུ་ཞི་ལོ་ཐུག་དེ་ཚོ་དེ་འདྲ་ཟེར་རེད་ཀྱི་རེད་དེ་གོ། ཡིན་ནའང་ད་ཚེ་དུ་བློ་ཐབས་མེད་དེ་ལ་རེད། ཁུར་དེ་དུ་དེ་ཡུལ་དེ་ལ་བསྡད་འདི་ནས་བཟུང་སྟེ་ད་ཟ་རྒྱུ་ཐུབ་ཉིན་མི་ཉིན་རེད། ཁྱད་པར་དུ་ད་དེ་དཔོན་པོ་དེ་གི་ཁྲལ་ལྕི་མོ་དེ་རྩ་བ་ཉིད་ནས་འཇལ་ཐབས་མེད་པས། དེ་ནས་དེ་སྐབས་སུ་ཁུར་གི་ད་དེ་བོང་དེ་དེ་དེ་ནི་ད་ལ་དང་ལམ་པ་མང་པོ་རྒྱག་དེ་ནས་རྒྱག་སོང་ཟེར་ཡ། འགྲོ་དུས་དེ་ལ་ད་སྐྱེས་སོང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 ་ས་ཐག་ཐག་ཇེ་རིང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 ་ལྟར་འགྲོ་དུས། ད་ཉི་མ་ཞིག་ལ་ཁུར་ལམ་ཁ་ཟིག་ནས་ཕར་སྐྱེལ་འགྲོ་དུས་དེ་ལ་ད་དེའི་རྩིད་པ་མང་པོ་ཟིག་གི་ལམ་ཁ་དེ་ནས་ འདི་རྩི་བ་ཟེར་ད་དེ་རྩི་བ་དེ་ཚོ་ཐམས་ཅད་ཀྱི་ཟངས་འདི་ནི་སྐེ་ལ་མར་ཐུར། འདི་སྐེ་ལ་མར་ད་ཅི་སྐུར་འདྲ་ཅི། འདི་རྩི་བ་གི་རྩི་རྩི་གི་རེད། རྩི་རྩི་སྐེ་དེ་ལ་ད་ཅི། ཨོ་ང་ཚོ་གི་ད། མར་སྐུད་པ་འདྲ་ཅིག་བཏགས་དེ་ནི་ད་དེ་རྩི་བ་དེ་ཚོ་ཐམས་ཅད་ཀྱི་དེ་རྩི་བ་དེ་མར་ཁྱོག་གི་ནང་ལ་འཕེན་ཡང་ཡར་སྤྲད་ཡང་རྩི་སྤྲད་དེ་འདྲའི་རྩི་འདི་ལ་རེད་ཟེར། དེ་ནས་དེ་སྐབས་སུ་རྩི་བ་དེ་ཚོ་ཐམས་ཅད་ཀྱི་རྩི་དེ་ནི་ད་དང་པོ་རྩི་རྩི་འདི་དེ་འདི་སྐེ་ལ་ཐག་པ་ལ་ཐག་པ་རྩི་ན་དང་ད་སྐུར་བཏགས་འདི་ནི་ཡར་སྤྲད་མར་སྤྲད་ཚུར་ཁྱོག་གི་ནང་ལ་འཕེན། དེ་ནས་མཐར་ག་ལེ་ང་ཚོ་དེ་འདི་སྲིན་པོ་ལ་མར་པགས་པ་བཤུས་ཡོད་རེད་རྩི་དེ་ནི་ད་རྩི་བ་ནང་གི་དེ་འདྲའི་བཟོ་འདོད་པ་དེ་ད། ད་དེ་ཤན་པ་ཨོ་པོ་དེ་གིས་གོ་ཟེར་ད་རེད་ཟེར། དེ་ནས་དེ་སྐབས་སུ་རྩི་བ་དེ་མར་སྐྲག་སྣང་རེད་དེ་མར་ལུས་པོ་ཐང་སུ་འདར་ར་ད་དེ་རེད་འདུག་ཟེར། དེ་ནས་དེ་སྐབས་སུ་ཤན་པ་ཨོ་པོ་དེ་གི་བསམ་བློ་གཏོང་དུས་ད་ཐུག་ཁོ་ངན་ཅི་དེ་འདི་མགོ་དཔོན་སྐུར་དཔོན་པོ་བཟོ་གི་དེ་གི་ཆུ་འདྲ་ཟླ་བ་གཏོང་མྱོང་བསམ་དེ་ནི་ད་ཁུར་གྱི་བསམ་བློ་གཏོང་དུས། ད་སེམས་སྐྱོ་བ་དང་ནི་སྙིང་རྗེ་བ་ཚད་མེད་ཟིག་སྐྱེས་ཟེར། ད་ཁུར་ཡིན་ན་གི་དཔོན་པོ་གི་དེ་འདྲ་ཟླ་བ་སྣ་ཚོགས་གཏོང་དུས་ཆུ་འདྲ་ཟླ་བ་ཆུ་འདྲ་སྐྱོ། དེ་ནང་བཞིན་དུ་ད་རེས་ཀྱི་རྩི་བ་འདི་ཚོ་ཐམས་ཅད་ཀྱི་ད་རྩི་བ་འདི་ལ་ཡང་དེ་ཅི། ཨོ་ཁྱད་བསད་དང་བརྙས་བཅོས་ད་དེ་ཟླ་བ་གཏོང་བ་དེ་ཚོ་ཐམས་ཅད་དེ་ད་ཤིན་ཏུ་ནས་ཀྱང་སྙིང་རྗེ་སྐྱེ་དེ་རེད་ཟེར། དེ་ནས་དེ་སྐབས་སུ་ད་ད་རེས་དེ་འདི་སྤྲང་པོ་དེ་གི་རྩི་བ་དེ་ཚོ་ཐམས་ཅད་ལ་རྫི་འདི་ནི། ད་ཁྱེད་ཚོ་འདི་ནི་འདི་རྩི་བ་འདི་ལ་འདི་འདྲ་གི་ཟླ་བ་གཏོང་བ་དེ་རྩིས་མ་འདུག་ད་ཁྱེད་ཚོ་འདི་དངུལ་ཤོག་རྫི་དེ་ནི་ཁུར་གི་དེ་རྫི་ཟེར། དེ་ནས། དེའི་སྐབས་སུ་ད་རྩི་བ་དེ་ཚོ་ཐམས་ཅད་ཀྱི་ད་ལྟ་དེ་ལ་རྫི་དེ་ནི་འདི་ཁོང་ཚོ་གི་དེ་འདི་བཟང་དགོས་ཀྱི་ཟེར། འདི་ང་ཡག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། འདི་རྩ་བ་ཉིད་ནས་ང་ལས་མེད་རྫི་དེ་ནི་དེ་རྫི་ཟེར། དེ་ནས་དེའི་སྐབས་སུ་ད་ད་རེས་ཀྱི་སྤྲང་པོ་དེ་གི་རྫི་དེ་ནི་ད་འོ་ན་ཁྱོད་ཚོ་གི་དེ་འདི་རྩི་བ་དེ་ངེས་པར་དུ་ང་ཡག་རོགས་གྱིས། དེ་ནས་གལ་ཏེ་ཁྱོད་ཚོ་གི་རྩི་བ་འདི་སྐྱེ་ང་ཚང་ན། ད་ད་གཟོད་ཁུར་གི་དེ་ཅ་ལག་ཡོངས་སུ་རྫོགས་པ་སྣམ་བུ་དུམ་བུ་ཟིག་དེ་བོང་ཟིག་ཉ་རྒྱས་དེར་རྒྱས་ཚར་དུས་དེ་ནས་ཁོ་གི་སྣམ་བུ་དུམ་བུ་འདི་དེ་ནས་རྩི་བ་འདི་ཁྱེད་ཚོ་གི་སྲུང་ཐག་ཅིག་གཏོང་ན། དེ་ནས་སྲུང་ཐག་གཏོང་ལ་ལ་དེ་ནས་སྣམ་བུ་དུམ་བུ་འདི་གཞན་རྫི་དེ་ནས་དེ་རྫི་ཟེར། བཟོ་དུས་ད་རྩི་བ་ན་ཡོངས་སུ་རྫོགས་པ་སྐྱེ་དགའ་ཟེར། ད་དེ་སྐབས་སུ་ད་ཁུར་དེ་རྩི་བ་དེ་ཚོ་ཐམས་ཅད་ཀྱི་བཟང་འདི་དེ་རྩི་བ་དེ་དེ་ནས་སྣམ་བུ་དུམ་བུ་དེ་ལ་བརྗེས་དེ་ནས་དེ་རྩི་བ་དེ་ང་ཡག་ཟེར། དེ་ནས་འདི་སྐབས་སུ་ད་དེ་མི་དེ་དེ་ནི་སྣམ་བུ་དེ་མི་ལ་རྩི་ཚར་ལེ་རེད། ད་ཁུར་བོང་ཁྲིད་རྒྱུ་ལེ་རེད། དེ་ཁྲིད་དེ་ནི་ཡང་ཅི་སོང་སོང་གི་ཐ་མ་ལ་ད་ཉི་མ་གཅིག་ལ་ཅིག་ལམ་སྲང་གི་སུམ་མདོ་ཟིག་ལ་ཐོན་ཟེར། ཐོན་དུས་དེ་ལ་ཡང་ལམ་སྲང་གི་སུམ་མདོ་དེ་ནས་མར་ལམ་ཟུར་ཟིག་ནས་ཡང་རྩི་བ་མང་པོ་ཟིག་གིས་ད་སྤྲེའུ་ཆུང་ཆུང་ཟིག་ཨ་རྒས་སྤྲེའུ་དང་འདྲ་སྤྲེའུ་ཆུང་ཆུང་བཟུང་དེ་ན་ད་མར་དེ་སྤྲེའུ་གི་ཁ་ལ་ཐག་པ་དང་ད་དེ་ལ་ཤ་དེ་འདྲ་རྩིས་དེ་ནི་ད་སྤྲེའུ་དེ་འདྲ་རྩེད་མོ་རྩེ་རུ་མི་རྩེ་དེ་རྩེད་མོ་རྩེ་བཅད་དེ་ནི་ད་མར་སྡུག་སྣ་ཚོགས་གཏོང་བ་དེ་འདྲའི་རྩིས་འདུག་དེ་ནས་དེའི་སྐབས་སུ་ད་དེ་སྤྲེའུ་དེ་ནང་རེད་མི་རེད་ཟེར་འདྲ་རྩེད་མོ་རྩེ་མི་ཤེས་ཟེར་འདྲ་ཁྱོད་ར་རེད་དུས། ད་ལག་པ་གི་ནང་ལ་དེ་འདྲ་ཀོ་བ་གི་ལྕགས་སྲིན་བཟུང་དེ་ནི་ད་མར་རྩི་བ་དེ་ཚོ་ཐམས་ཅད་ཀྱི་སྤྲེའུ་ལ་ཤར་གདང་རྒྱག་ད་དེ་འདྲའི་རྩིས། དེ་ནས་དེའི་སྐབས་སུ་སྤྲེའུ་དེ་མར་ད་ལོ་ཕུག་དེ་ལ་ལྕགས་སྲིན་ཤོག་དེ་འདྲ་ཟིན་འདུག་དེ་ལ་ད་ཚ་ན་ཟེ་ཟིག་གི་མར་རྩ་བ་ཉིད་ནས་ཟས་མ་ཐོབ་པ་སྐད་སྣ་ཚོགས་འབྱིན་ནས་དེ་འདྲའི་རེད་སོ། དེ་ནས་དེའི་སྐབས་སུ་ཤན་པ་སྤྲང་པོ་དེ་གི་བསམ་བློ་གཏོང་དུས་དེ་ལ་ད་སྔན་ཆད་དུ་ཁུར་གི་དཔོན་པོ་དེ་གི་ཡང་ཁུར་དེ་ད་སྡུག་མགོ་སྟེར་ར་ད་ཁུར་གི་དེ་ད་སྡུག་ཉོ་ར་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དྲན་གསོ་རེད། དེ་རེད་དུས། ད་སྔན་ཆད་དེ་ནི་མགོ་དཔོན་དེ་གི་ཁོང་ཚོ་ལ་ཡང་འདི་འདྲའི་ཚེ་དེ་ནི་ད་ཁྲག་འཇག་གི་མ་ཉིད་དུ་ལྕགས་སྲིན་ཤ་ད་འདི་འདྲ་གི་དེ་སྡུག་སྣ་ཚོགས་སྟེར་རེད་བསམ་དེ་ནི་ད་དེ་དེ་སྤྲེའུ་གི་དེ་ལ་སྙིང་རྗེ་སྐྱེ་ཡ་དེ་རེད་ཟེར། དེ་ནས་དེའི་སྐབས་སུ་ཡང་བསྐྱར་སྣམ་བུ་དུམ་བུ་གཅིག་ཡ་ད་དེ་སྣམ་བུ་དུམ་བུ་དེ་སྤྱིར་བཏང་གི་ད་ཟེར་དེ་སྣམ་བུ་དུམ་བུ་གཅིག་གི་མི་ཚེ་ཡིན་ས་འགའ་གི་སྣམ་བུ་དུམ་བུ་ཡ་ཟི་བ་ལས་ས་གི་ད་གང་ལྟར་ཅ་ལག་དེ་ཚོ་ཐམས་ཅད་ཡིན་དེ་ལ་སྣམ་བུ་དུམ་བུ་གཅིག་ད་ཟེར་དེ་རྩི་བ་གི་རིམ་པ་ལ་བྱིན་ཡོད་ལ་ཡང་སྣམ་བུ་དུམ་བུ་གཅིག་ད་དེ་གི་བུ་ཆུང་དེ་ཚོ་ཐམས་ཅད་ལ་བྱིན་དེ་ནི་ད་དེ་སྤྲེའུ་ཕྲུག་དེ་དེ་འདི་ཁོང་ཚོ་ལ་ཁོ་ལ་དེ་འདི་གསོལ་གཏོང་རོགས་གྱིས། ཁོ་ལ་བཙོང་རོགས་གྱིས་དེ་ཟེར་ཟེར། ད་དེ་རྩི་བ་དེ་ཚོ་ཐམས་ཅད་ཅིག་དགའ་ཟེར། ད་སྣམ་བུ་དུམ་བུ་དེ་ལ་བརྗེས་དེ་ནི་དེའི་སྐབས་སུ་ད་དེ་ཤན་པ་འོ་པོ་དེ་གི་དེ་འདི་སྤྲེའུ་དེ་ཁོ་བ་རྒྱབ་སོང་ཡ་ར་ནགས་གསེབ་ཟེར་ལ་ང་བ་དེ་ནི་དེ་འདྲའི་ཚེ་ཟེར། དེ་ནས་ཡང་ཅིག་སོང་སོང་ཉི་མ་མང་པོ་གི་བར་དུ་ཅིག་སོང་དུས་དེ་ལ་ད་ཉི་མ་གཅིག་ལ་ད་དེ་ནི་དེ་འདི་གྲོང་པ་ཆེན་པོ་ཟིག་གི་ད་མར་གྲོང་ཁྱེར་ཟིག་གི་བཞི་མདོ་ཟིག་ལ་ཐོན་སོང་ཟེར། ཐོན་དུས་དེའི་གྲོང་པ་དེ་གི་དཀྱིལ་དུ་ན་ད་རི་དྭགས་གསོད་མཁན་གི་དེ་ནི་རྔོན་པ་མང་པོ་ཟིག་གི་དང་ཕྲུག་དེ་འདྲ་དང་ཆུང་ཆུང་བཟུང་དེ་ནི་མར་དང་དེ་ལ་ད་ཡོད་གི་ད་དེ་ནི་མར་ད་འདྲ་མིན་སྣ་ཚོགས་ཀྱི་སྒོ་ནས་དང་ད་མནར་གཅོད་གཏོང་བ་དེ་བྱས་སོང་ཟེར། དེ་ནས་ད་སྤྱིར་བཏང་དེ་དང་བཟོ་རྒྱུ་དེ་རྩེད་མོ་རྩེ་ཤེས་ཀྱི་དེ་འདྲ་ཟིག་ཡིན་ལ་ཡིན་ཟིག་གི། ད་དེ་ང་ཚོ་ས་ཆ་ད་ས་ཆ་ལ་ལ་དེ་འདྲ་མཐོང་འདུག་གི། ད་དང་དེ་ཚོ་ཐམས་ཅད་སྣ་གི་ནང་ནས་ཁང་ཕོག་འདུག་ད་དེ་དང་རྩེད་མོ་ཙམ་གྱིས་ཀྱི་མར་སྤྲོ་སྤྲོ་ལིག་ཙི་ག་འདྲ་ཚེ་དང་དེ་འདྲ་དང་དེ་འདྲ་རྩ་རྒྱུ་ལས་ཟིག་གི། ཡིན་དུས་དེ་ལ་ད་རྔོན་པ་དེ་ཚོ་ཐམས་ཅད་ཀྱི་དང་ཕྲུག་བཟུང་དེ་ནི་ད་དེ་ལྡོག་ཏུ་གཡས་པ་ད་དེ་ནི་ད་རྩེད་མོ་རྩེ་རུ་ཚེ་ད་རྩེད་མོ་རྩེ་རུ་མ་ཚེ་ནི་ཡང་རྒྱག་ད་དེ་ནི་དེ་འདི་རྩེད་མོ་དེ་ལྷག་དེ་ནི་རྩེ་ནི་སོ་ལེ་རེད། ཡང་དེ་ནས་ད་དེ་གི་ད་དེ་ཤན་པ་འོ་པོ་དེ་གི་དེ་ར་ཡིན་དུས་དེ་ལ་ད་སྔན་ཆད་ཁུར་གི་དཔོན་པོ་ཁུར་དཔོན་པོ་གི་སྡུག་གཏོང་སོ་ད་ཁྲག་འཇག་གི་མ་རེད་དེ་ཤར་གྱི་རྒྱལ་གྱི་བདུན་གྱི་ད་དེ་ནི་དེ་ནི་མནར་གཅོད་རྣམ་པ་སྣ་ཚོགས་པ་ཟིག་མྱོང་བ་དེ་དྲན་དུས། ད་དེའི་སྐབས་སུ་ཡང་བསྐྱར་ཁུར་གི་དེ་ནི་དང་ཕྲུག་དེ་ལ་སྙིང་རྗེ་སྐྱེ་ཡ་དེ་རེད་འདྲ་སོང་། དེ་ནས་དེ་སྐབས་སུ་ཁུར་གི་རྔོན་པ་དེ་ཚོ་ཐམས་ཅད་ལ་བརྫིས་དེ་ནི་ད་ཁོ་འདི་དོམ་ཕྲུག་འདི་ཉོ་འགྲོ་ལེ་ཡིན། དེ་ནས་དོམ་ཕྲུག་འདི་ལ་ད་ཁོ་འདི་བོང་བུ་འདི་ཁུར་ལ་ད་གཟོད་བུ་རེ་བཟོ་དེ་རེད། ཨོ་དེ་དེ་བོང་བུ་དེ་ཁོས་བཞོན་ཡ། དེ་ནས་དོམ་དེ་དེ་ད་བོང་བུ་གཉིས་བརྗེ་རྒྱུ་ཡིན་བརྫིས་དེ་ནི་རྔོན་པ་དེ་ཚོ་ཐམས་ཅད་ལ་དེ་འདྲ་བརྫིས། བརྫིས་དུས་རྔོན་པ་ནི་ཙིག་དགའ་ཟིག་ད་དེ་མ་ཐག་ཏུ་དོམ་ཕྲུག་དེ་ཁུར་གི་ལག་ལ་བཞག་དེ་ནི་བོང་བུ་དེ་ད་དེ་མྱི་དེ་ཚོ་ཐམས་ཅད་ཀྱི་ཁྲིད་དེ་བརྗེ་དེ་ནི་ད་མདོར་ཚིག་དེ་ན་དོམ་དང་བོང་བུ་གཉིས་དེ་འདྲ་བརྗེས་ཟིག་དེ་ནས་དེའི་སྐབས་སུ་ད་དེ་བོང་བུ་དེ་དེ་ནི་རྔོན་པ་དེ་ཚོ་ཐམས་ཅད་ལ་སྤྲད་དེ་ནི་ཁུར་གི་དེ་དོམ་ཕྲུག་དེ་ཁྲིད་སོང་ནས་ཡར་ནགས་གསེབ་འདྲ་བཟོ་ཟེར། ད་དེ་ནགས་གསེབ་དེ་ལ་དོམ་དེ་མངགས་དེ་ནི་དེ་ཁུར་གི་རེ་རྒྱག་སོང་ཟེར་ཡ། དེ་ནས་དེ་སྐབས་སུ་ད་ཁུར་དེ་ནི་འབྲོག་རུ་གྲོ་མ་ནག་རུ་ཉ་རུ་བུ་མོ་སྐྱ་རེ་སྐྱེ་བོ་ལ་མ་རུ་དེ་འདྲ་སྤྲང་པོ་སྤྲང་ནག་ཏུ་སྐྱེ་སོང་ནས་ད་སྔན་ཆད་དེ་འདི་རྒྱུ་ཡོངས་སུ་རྫོགས་པ་དེ་ཁུར་གི་ད་ད་སྣང་བ་ཟེར་དེ་ད་ད་བོང་བུ་ཟེར་ཉེ་རྒྱལ་ཚ་ལེ་རེ་ད་དེ་ཚོ་ཐམས་ཅད་ཡོངས་རྫོགས་པ་མེད་ལག་ཚེ་ཚ་ད་ད་ཁུར་རྒྱག་སོང་ཟེར། དེ་ནས་ད་ཁུར་ཟ་རྒྱུ་འཐུང་རྒྱུ་དགོས་ཤེས་ར་ཅི་མེད་ལེ་རེད། ད་དོ་དགོང་ཁ་ཤས་ཟིན་དེ་འདི་གྲོ་ཁ་ཟིག་བཙོང་འདི་ནི་ཅིག་ཟ་རྒྱུ་ཟིན་ལ་ལྟ་དགོས་སྐུ་སོང་འདི་ནི་ཡར་ཅིག་སོང་ཟིག་ད་ཡར་ལུང་པ་དེ་གི་འདི་ལུང་པ་ཟིག་གི་འདི་ད་ན་ཤི་འདི་ནི་ཁྱོད་ད་ཁྱིམ་ཚང་ཆེན་པོ་དྲང་ཟིག་ད་ཁྱེད་དཔོན་པོ་འདྲ་ཅིག་ཡིན་ས་གི་སོང་འདུག་དེ་འདྲ་གི་མ་ར་ད་ཁྱེད་ཚུ་པོ་ཚུ་དོག་ཆེན་མོ་འབྲོག་ཆུང་གི་ད་དེ་འདྲ་དགོས་ཟིག་ལ་ཐང་སོང་ཟིག་དེ་ནས་དེའི་སྐབས་སུ། ད་དེའི་སྐབས་སུ། དེའི་དཔོན་པོ་ཚང་གི་ཚོང་རྫས་བཟོ་སྲིད་ད་དེ་རྒྱུ་ནོར་ཉེ་ར་རྩེ་མཁན་འདྲ་དཔོན་པོ་ཚང་གི་ཚོང་རྫས་དེ་གིས་དེ་ནས་མ་ར་ད་ད་གོ་ཆེན་གི་གང་ལྟར་ཅན་སོང་ན་ད་ཟ་གི་མ་ར་ད་ཅི་ཅ་ལག་རྒྱ་ཆེན་པོ་དེ་འདྲ་སྤྲང་སུ་ཁུར་དེ་ནས་ད་དེ་སྐུ་ཚེ་ཡིན་ལེ་སང་གི་དེ་དཔོན་པོ་ཚང་གི་ཚོང་རྫས་དེ་གིས་དཔོན་པོ་གི་ད་དེ་མཛོད་ཁང་ནང་ནས་གང་ལྟར་ད་ཟ་འདྲ་ཅི་སྐུ་ཚེ་དེ་ནས་ད་གྲུང་ཟི་ཡ། དེ་མ་ར་ད་དཔོན་པོ་ཚོང་རྫས་དེ་ད་ཟ་སྐུ་ཚེ་དེ་དཔོན་པོ་ཚོ་སྒོ་ཁ་ནས་མ་བྲོས་དུས་ད་དེ་སྒོ་ཁ་དེ་ན་དེ་དཔོན་པོ་ཚང་དེ་གི་བཙུན་མོ་འདྲ་ད་གང་ལྟར་དེ་དེ་ན་བསྡད་དུས། ད་དེ་དེ་ན་ཐུག་ཟིན། དེ་ནས་ད་དེ་སྐབས་སུ་དེའི་དཔོན་པོ་ཚང་གི་ཚོང་རྫས་དེ་སྐྲ་སྣང་རེད་དེ་ནི་ད་འདི་ད་གང་ལྟར་ད་ཟ་དེ་ཁུར་སྐུ་ཚེ་ལེ་རེད་དེ་དེ་འདི་དེ་བཙུན་མོ་དེ་གི་ར་འགྲོ་ལེ་དེ་སང་ལ་མོ་དེ་ནི་དེའི་ད་ཟ་དེ་སྐྱེ་འཕངས་དུས། ད་ད་ཟ་དེ་ཤན་པ་འོ་པོ་དེ་དཔོན་པོ་ཚོ་སྒོ་དེ་གང་ལ་བསྡད་དོ་ན་དེ་སྔོན་སོ་ད་ལ་འཕངས་འོང་ཟིན། ད་ཀྱི་ཏོང་སྟེང་དུ་སྐུ་ཚེ་འདི་གི་དེ་ཁུར་གྱི་མ་རེད་དེ་ད་མྱི་དཀར་པོ་དེ་འདི་ཞྭ་ནག་པོ་གོན་དེ་ནི་ཁུར་གི་སྔུན་སོ་ལ་དེ་ད་ཟ་གི་ཁུ་པོ་དེ་འཕངས་ཟིན། དེ་ནས་དེའི་སྐབས་སུ། ད་ད་ཟ་དེ། དཔོན་པོ་ཚང་གི་ད་དེ་ཚོང་རྫས་འདྲ་སྐུ་ཚེ་འདི་གི་དེ་གི་ད་འདི་མྱི་དེ་གི་དེ་འདི་སྐུ་ཚེ་དེ་ཟེར་དེ་འོར་རྒྱ་དེ་ནས་དེ་ཚེ་ཟིན། དེ་ནས་དཔོན་པོ་ཚོ་ཡོངས་རྫོགས་པ་གི་དེ་འདི་སྐུ་མ་ཐང་གི་དེ་ཡོངས་རྫོགས་ཡར་གྱི་ལོང་དེ་དེ་ལ་ད་ད་ཟ་དེ། མྱི་ཤན་པ་ཁུར་གི་སྔུན་སོ་དེ་ལ་དེ་དཔོན་པོ་ཚང་གི་ད་ད་གང་ལྟར། རྒྱུ་ཆེ་བ་སོང་ན་དེ་ཚོ་དང་ཡོངས་རྫོགས་པ་ཁུར་སྔུན་སོ་ལ་འོ་ལི་ཚི་ག་དེ་རེད་དོ་ལེར་ད་མྱི་ཡོངས་སུ་རྫོགས་པ་དེ་དེ་ལ་མ་འདུ་དེ་ནི། ད་ད་རེས་དེ་འདི་ཤན་པ་དེ་བཟང་དེ་ནི་དཔོན་པོ་ལ་ཡེ་ཡར་ཤི་བ་དཔོན་པོ་གི་འདི་ལ་འཕྲད་སོང་ཟིན། དེ་ནས་དེའི་སྐབས་སུ་དཔོན་པོ་གི་ཆི་ཟེར་ལེ་རེད་ཟེར་ན། ད་ཁོང་ཚང་གི་དེ་འདི་རྒྱུ་ནོར་འདི། ད་འཇིག་རྟེན་འདི་སྟེང་ནས་དཔོན་པོ་ཁོ་གི་དེ་འདི་རྒྱུ་སྐུ་ཚེ་ཐེངས་ཕེ་ཁེ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ་ཡིན་ནའང་ད་འདི་མྱི་དེ་གི་དེ་འདི་ཁོ་གི་མཛོད་ཁང་གི་ནང་ལ་འཛུལ་དེ་ནི་རྐུ་མ་དེ་འདྲ་སྐྲ་བ་རྩ་བ་ཉིད་ནས་ད་བརྩི་མི་སྲིད་པ་ལྟ་བུ་དཔེ་མི་སྲིད་པ་ལྟ་བུ་དེ་འདྲ་ཟིག་ལས་ཀ་ལས་ཚར་ལེ་རེད། འདི་དེ་ནས་མ་ར་ད་འདི་ཀོ་བ་གི་ནང་ལ་བཏང་དེ་འཛུགས་ར། འོ་ང་ཚོ་ད་སོ་ཀོ་གི་ནང་ལ་མ་ད་སོ་ཀོ་གླེན་པ་གི་ནང་ལ་མ་བཏང་དེ་ནི་ད་གྲབས་དེ་ནི་འཛུགས་ར་རྩ་བ་ཉིད་ནས་ཡར་ད་ཅི་ལོང་མོ་ཏོ་རྒྱལ་ཚ་ད་དེ་ཀོ་བ་དེ་མར་གྲབས་བ་དེ་ནི་བརྩིས་དེ་ནི། ད་ཁྱོད་ནི་ནུས་ཁྱོད་ཡོད་དེ་ལ་ཁྱོད་ཆེན་པོ་སྤྲང་བཟོ་ཟེར་དེ་ཁྱོད་གི་ནང་ལ་ཕོངས་ཡོད་དེ་ཟེར་འོང་ཟེར། ད་ཀྱི་ཏོང་གི་གོང་དུ། ད་དེ་གོ་ད་ཁྲེ་དེ་གི་གོང་ལྟར་དེ། ཁུར་དེ་དཔོན་པོ་ཚང་གི་སྒོ་ཁ་དང་ད་འདི་དཔོན་པོ་ཚང་དེ་དེ་ཚོང་རྫས་འདྲ་གང་ལྟར་དེ་རྒྱུ་ནོར་བདག་པོ་རྒྱག་མཁན་དེ་འདྲ་བཟོ་ལེ་རེད་ཟེར། དེ་གི་དེ་མཛོད་ཁང་གི་ནང་ནས་རྒྱུ་མང་པོ་ཟེར་ད་སྐུ་ཚེ་དེ་མར་རྒྱག་འོང་འདི་དེ་ལ་ཁོ་ཚང་གི་དེ། དེ་དཔོན་པོ་དེ་གི་བཙུན་མོ་དེ་སྒོ་ཁ་དེ་ནས་འགྲོ་འདི་དེ་གི་རེད་འགྲོ་ལེ་དེ་སོང་དེ་ནི་སྐྱེ་ཕན་འདི་དེ་ལ་ད་དེ་སྤྲང་པོ་དེ་སྔུན་སོར་ཕོངས་ལེ་རེད། སྤྲང་པོ་སྔུན་སོར་ཕོངས་དུས་ད་ཡོངས་རྫོགས་པ་དེ་ནི་འདི་སྐུ་ཚེ་ཟེར་ནི་རེད་ཟེར་དེ་ནི་དེ་ཟེར་དུ་ཁུར་ལ་སྐུ་འདྲ་ཐོབ་པ་དེ་རེད་ལེ་ཡིན་དོན་གྱི་ན། ཁུར་རྐུ་མ་གྱི་མ་རེད་ད། ད་གང་ལྟར་དེ་འདི་ཉེས་པ་དེ་འདྲ་ཟིག་ཕོག་དེ་ནི་དེ་རེད་ཟེར། རེད་དེ་ཁུར་ཀོ་བ་གི་ནང་བཏང་དེ་ནི་ད་དེ་ན་འཇིག་རྟེན་མི་ཚེ་ཁྱོད་ཆེན་པོ་སྤྲང་ཟེར་དེ་གི་ནང་ལ་ཕོངས་ཤོག་ཟེར་དེ་ནི་དེ་ཟེར་ཟེར། ཟེར་དུས་དེ་ནས་འདིའི་སྐབས་སུ་ཡོད་པོ་དུ་སུ་ཐང་ཅིག་གི་ད་དེ། ད་རིང་གི་སྤྲང་པོ་བུ་ཆུང་འདི་ད་ཀོ་བ་གི་ནང་ལ་མར་དང་ད་བསྡམས་དེ་ནི་ད་ཀོ་བ་གི་ནང་མར་དྲག་དེ་ཟེར་དེ་ནི་ད་དེ་ཁྱོད་ཆེན་པོ་དང་ནང་ལ་ཕོངས་དེ་ཟེར་དུས། ད་ཁུར་ཁྱོད་གི་ཁུ་སོང་ཟེར། ད་ཁྱོད་ཀྱི་ཁུ་ཁུ་གི་ཐ་མ་ལ་ད་ཐག་རིང་ཟིག་ལ་ཐན་དུས། ད་དེ་ཁྱོད་ཀྱི་ཟུར་ཁ་དེ་ཤེས་ཟིག་ལ་ཤིན་ཏུ་ནས་ཁྱོད་ཤིང་སྡོང་ཆེན་པོ་སྤྲང་ཟིག་སྐྱེས་འདུག་ཟེར། ད་དེ་ཤིང་སྡོང་དེ་ལ་དེ་ཀོ་བ་གི་ཟུར་འདྲ་ད་ག་ལ་ཐུག་ལེ་ན་ཤིང་སྡོང་དེ་ལ་ཐུག་དེ་ནི། ད་མར་དེ་འདི་ཁྱོད་ཀྱི་ནང་ལ་ཁུ་མ་ཐུག་དེ་ནི་ཁོ་དེ་ལ་ཐུག་བ་དེ་རེད་ཟེར། དེ་ནས་དེ་སྐབས་སུ་ཁུར་གི་སྲང་ལམ་སུ་གཏོང་འདི་ཡ་ད། ད་རིང་ཁོ་ཁྱོད་ཀྱི་གདན་དེ་ན་མ་ནུབ་དེ་ནས་ཤི་མ་སོང་ན་གོ་ད་བརྒྱ་ཆ་100་ཟེར། ཁོ་འདི་དེ་ཤིང་སྡོང་ད་དེ་ཁྱོད་ཀྱི་ཟུར་དེ་ཤི་ག་ལ་ཐུག་འདུག་སོང་ན་དེ་གང་ལྟར། ཁྱོད་ཀྱི་ཀྱི་གདན་ལ་ད་ནུབ་དེ་ནས་ཤི་མ་སོང་ན་གོ་ཁོ་ལྟོགས་ནས་ཤི་འགྲོ་ལེ་རེད་བསམ་དེ་ནས་ད་ཁུར་གི་དེ་འདྲའི་བསམ་སོང་། ད་ཁྱི་འདྲ་ཚེ་ཤི་འོང་བརྒྱ་ཆ་100་ཁོ་ཨུ་ཚུགས་བྱས་ནས་ཤི་འགྲོ་སོང་ལྟོགས་ནས་ཤི་འགྲོ་བསམ་དེ་ནས་ད་སེམས་སྡུག་མང་པོ་བྱས་ནས་འདུག་འདུག་དུས། དེ་ནས་མཐར། ད་དེའི་ཆི་ཟེར་དུ་ན་ཙི་བ་མང་པོ་ཟིག་ད་ཐང་དུ་ཟིག་ཁུར་གི་ཕ་ཉ་འདི་དེ་ལ་ཙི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 ་བ་མང་པོ་ཟིག་ད་དེ་ན་ཐང་འདི་ཡོད་པ་ཧ་གོ་སོང་ཟིག་དེ་ནས་ད་ཙི་བ་དེ་ཚོ་ཐམས་ཅད་ད་ཙི་བ་མང་པོ་རབ་དེ་ནས་དེའི་ཀོ་བ་གི་སྟེང་ན་མར་ད་ཙི་བ་གི་སོ་རྒྱག་དེ་བརྩིས་དུས། དེ་ནས་ཀོ་བ་ཡང་ཙི་བ་རིག་དེ་ནས་ད་ཙི་བ་གི་དེ་འདྲ་བརྩིས་སོང་ཟིག་དེ་ནས་དེའི་སྐབས་སུ་ཁུར་ད་དེའི་ཀོ་བ་རིག་ཚར་ས་གི་ནས་ཡང་མགོ་པད་དུ་ཟེར། ཡ་ར་མགོ་པད་དེ་ནས་སྐད་ལྟ་དུས། ད་ལོན་ཡར་དེ་དང་ཙི་བ་མང་པོ་ཟིག་གི་ད་ཕ་ཐིག་ཚི་ཐིག་ཚི་དེ་ནས་ཀོ་བ་སྐྱེ་ཡ་དེ་འདྲ་བརྩིས་འགྲོ་སོང་ཟིག་དེ་ནས་དེའི་སྐབས་སུ་ཁུར་གི་ད་ཡག་ཅིག་བརྩིས་ཟེར། ད་སྔན་ཆད་ཀྱི་ཙི་བ་དེ་ཚོ་ཐམས་ཅད་ཀྱི་ལག་ནས་ཁུར་གི་ཙི་བ་ཟིག་སུག་ཀྱག་འདི་གི་ད་དེ། ཨོ་སྣང་བའི་གཞན་ཡོད་ས་གི་དེ་ཙི་བ་དེ་ད་ཁུར་ཡིན་པ་གསལ་བོ་ཧ་གོ་གི་དེ་ཙི་བ་དེ་དེ་ན་ཐང་དུ་སོང་། དེ་ནས་དེའི་སྐབས་སུ་ད་དེ་ཙི་བ་དེ་དེ་འདྲ་མར་སྐད་རྒྱག་དེ་ན་ད་ཁུར་སྔན་ཆད་དེ་འདྲ་དྲིན་ཆེ་བོ་གི་མྱི་དེ་ཡིན་པ་ཙི་བ་དེ་གི་ཧ་གོ་དུས། ད་ཁྱོད་འགྲོ་ནས་སྐད་རྒྱག་དེ་བརྩིས་ཟེར། ད་ཙི་བ་གི་མར་སྐད་ར་རྒྱག་དེ་བརྩིས་དུས། ད་དེ་ཙི་རེ་ཚོ་ད་ཁུར་སྔན་ཆད་དེ་དེ་སུག་ཀྱག་འདི་ཟིག་གི་སྤྲེའུ་དེ་ད་དང་ཉན་གོ་ད་དེ་ཙི་ད་ན་ཐང་དུ་ཟེར། ད་ཁུར་སྔན་ཆད་དེ་སྤྲེའུ་ཟིག་ད་དང་ཉན་སུག་ཀྱག་ཉན་ལ་རེ་དེ་ཉིད་གོ་ད་ན་ཐང་དུ་ཟེར། ད་དེ་ཅི་ཡིན་གྱི་ཅི་ཡིན་ལ་རེད་ཟེར་ན། ད་ད་གཟོད་ཙི་བ་དེ་དུ་ཅེ་སྤྲེལ་ཕྲུག་དེ་ཉན་དང་ཕྲུག་སང་ཁུར་གི་སྲོག་སྐྱབས་ལེ་རེད། ཡིན་དུ་དེ་ལ་ད་དེ་སྲོག་སྐྱབས་སང་དེ་གི་དེ་ནས་མི་དྲིན་ཆེན་དེ་ལ་དྲིན་ལན་ཟིག་འཇལ་དགོས་གི་སང་དེ་ནི་ད་ས་ཆ་ག་ས་ག་ལ་དེ་ཉིད་དེ་ཉེ་བར་འགྲོ་ནི་སོ་ལེ་རེད། དེ་སྲོག་སྐྱབས་སང་དེ་གི། ཨ་ཡ། དེ་ནས་ད་སྲོག་སྐྱབས་སང་དེ་གི་གང་ལྟར་དེ་ཉིད་དེ་རྙེད་ཟིན་ལེ་རེད། དེ་ནས་དེ་སྐབས་སུ་ད་དེ་སྲོག་སྐྱབས་སང་དེ་གི་དེ་ནི་ཀོ་བ་དེ་ཡོངས་སུ་རྫོགས་པ་ཚིག་རིག་དེ་ནི་ད་མི་དྲིན་ཆེན་དེ་ད་རིག་གི་ཀོ་བ་དེ་གི་ནང་ནས་ཚིག་བླངས་དེ་ནི་ད་སྤང་ལེབ་ཟིག་སྟེང་ལ་ཡ་བཞག་དེ་ཚིག་དེ་ནས་དེ་སྐབས་སུ་ད་དེ་སྲོག་སྐྱབས་སང་གང་ལྟར་ཙི་བ་དེ་དུ་ད་སྤྲེའུ་དང་ཕྲུག་སང་སོང་དེ་ནི་ད་ཤིང་ནགས་ཀྱི་གསེབ་ནས་མར་ཤིང་ཏོག་ལ་སོགས་པ་ཁ་ཟས་རྣམ་པ་སྣ་ཚོགས་ཟ་མར་ཐོན་ནས་ད་ད་རིག་གི་མྱི་དེ་ལ་གཞན་ཡང་དེ་འདྲའི་ཚིག་སོང་། དེ་ནས་ད་དེ་ནང་མ་ཁོ་ཚོ་དེ་ཆུ་ཟུར་དུ་ན་བསྡད་དུ་དེ་ལ་ད་ནང་ཚེ་མ་རེད་དུ་ཕ་རོལ་གྱི་ལྟ་དུས་ད་ཕོ་ཕ་གི་གི་ཐང་དུ་ན་ཤིན་ཏུ་ནས་ཆུང་དུ་ན་ཅི་འོད་ཆེན་པོ་དྲངས་འོང་ཟིག་ད་འོད་ཟིག་ད་དེ་མྱི་དེ་གི་འོད་ལ་རེད། ཙི་བ་གི་འོད་ལ་རེད། སྤྲེའུ་གི་འོད་ལ་རེད། དམ་གི་འོད་ལ་རེད། ད་ཡོངས་སུ་རྫོགས་པ་གི་ལྟ་འདི་དུ་ཕ་རོལ་དུ་ན་ཤིན་ཏུ་ནས་ཆུང་འོད་ཆེན་པོ་ཟིག་ཡོད་པ་ད་ཁོང་ཚོ་གི་མཐོང་ལེ་རེད་སོང་། དེ་ནས་དེའི་སྐབས་སུ་ད་སྤྲེའུ་དེ་ཕར་ལ་སོང་ནས་སྐད་ལྟ་དུས། ད་ཁྱེད་འཇིག་རྟེན་ལ་མི་སྲིད་པའི་ནོར་བུ་དང་འདྲ་འོད་ཕྲེང་དང་ཟེར་ལ། ད་རྩྭ་ཟིག་གི་སྒོ་ང་ཡར་མ་ཆེ་ཆུང་དང་འདྲ་རེད་དེ་ཟེར། དང་འདྲ་གི་ནོར་བུ་ཟེར་བ་ལ་རེད། དེ་ནས་སྤྲེའུ་གིས་ད་དེ་ནོར་བུ་དེ་མར་ཁུར་ནས་ཞིང་པ་དེ་ལ་བྱིན་དུས་ད་དེ་ཞིང་པ་དེ་ཤིན་ཏུ་ནས་ཀྱང་དགའ་དེ་ནས། ད་དེ་ནས་བཟུང་སྟེ། ད་ཞིང་པ་གི་ད་རིང་གི་དེ་འདི་སྤྲེའུ་གི་མར་ད་ཁུར་འཇུག་དེ་ནི་ནོར་བུ་དེ་ལ་གསོལ་བ་བཏབ་དེ་འདྲ་བྱས་དུས། ད་ནོར་བུ་དེ་ལ་གསོལ་བ་བཏབ་པ་ཙམ་གྱི་སྒོ་ནས་ད་ད་རེས་ཁོ་ཚོ་འདུག་འདུག་ས་གི་དེ་ཐང་དུ་ན། ད་ཕོ་བྲང་ཟེར་ལ་ཐོག་ཚོ་ཡར་ད་ཐོག་ཚོ་གཉིས་འདྲ་རེད་སོང་། དེ་འདྲ་ཁང་པ་ཟེར་ད། དེ་ནས་རྟ་རྩྭ་ས་གི་རྟ་ར། ད་ནང་ན་ལུག་ར་ཁང་། མཐའ་འཁོར་ཡོངས་སུ་རྫོགས་པ་མར་ད་ཟ་རྒྱུ་གི་ཤིང་ཏོག་འདྲ་མི་འདྲ། རྒྱན་ཤིང་སྣ་ཚོགས་པ་སྐྱེས་ཏེ་ཟེར། ནང་ན་མར་འདོད་དགུ་ལོངས་སྤྱོད་ཕུན་སུམ་ཚོགས་པ་ལོངས་སྤྱོད་ཀྱིས་གང་འདུག་པ། ད་དེ་འདྲ་གི་དོན་དུ་ཕོ་བྲང་ཡིད་དུ་འོང་བ་ཟེར། ད་ནོར་བུ་དེ་ལ་གསོལ་བ་བཏབ་པའི་སྟོབས་ཀྱི་སྒོ་ནས་གྲགས་དེ་ནས་དེ་འདྲ་ཟེར་འོང་ཟེར། དེ་ནས་དེའི་སྐབས་སུ་ཞིང་པ་དབུལ་པོ་དང་ད་ཙི་བ་དང་ནི་དང་ཕྲུག་དང་སྤྲེལ་ཕྲུག་ལ་སོགས་པ་ཡོངས་སུ་ཁོང་བཞི་པོ་དེ། དེ་ནས་བདེ་སྐྱིད་ལྡན་པའི་ངང་དེ་ནས་ད་དེ་ཕོ་བྲང་ནང་ལ་བསྡད་ཡ་དེ་འདྲ་ཟེར། ཟེར་དུས་ད་ནངས་ཉིན་པ་ཟེར་ལ། ད་ད་རིང་གི་ཁོ་ཚང་གི་དེའི་ཕོ་བྲང་ད་དེ་ནོར་བུ་ཟེར་ལ་གསོལ་བ་བཏབ་པའི་སྟོབས་ཀྱི་སྒོ་ནས་ཕོ་བྲང་ཟེར་ད་འདིར་དེའི་ཕོ་བྲང་གི་སྒོ་ཁ་ད་ན་ད་ཚོང་པ་ཆེན་པོ་ད་ས་ཆ་གཞན་པ་རྣམས་ལ་ད་ཚོང་པ་ཟེར་དེ་སྒོ་ཁ་ད་ན་ཐང་ཟེར། དེ་ནས་དེ་ཚོང་པ་དེ་གི་མིང་ད་ན་མིང་ལ་ད་ར་བ་ཅན་རྫོགས་སོ་ཟེར། དེ་ནས་ཀྱི་ལྟ་ཡག་ཚད་དུ་དེ་ལ་ད་དེ་ཚོང་པ་ར་བ་ཅན་རྫོགས་ཀྱི་དེ་ད་སྔན་ཆད་དེ་ཞིང་པ་དེ་ཁུ་རུ་འདི་ས་དེ་འདི་ཕ་ཡུལ་ལ་འོང་མྱོང་ཟེར་དོན་འདྲ་ཟེར་ཡིན་སོ་ཟེར། ད་ཁོ་གཉིས་ངོ་ཤེས་པ་དོན་འདྲ་ཟེར་ཡིན་སོ་ཟེར། དེ་ནས་དེའི་སྐབས་སུ་ར་བ་ཅན་གྱི་ད་ཁིར་སྔན་ཆད་ཀྱི་གྲོགས་པོ་རྫོགས་ཀྱི་ར་སྔན་ཆད་ཀྱི་ངོ་ཤེས་དེ་དོན་འདྲ་གི་ད་ལོངས་སྤྱོད་རྒྱ་ཆེན་པོ་ཕྱུག་པོ་ད་ཕྱུག་པོ་ཕྱུག་བདག་ཆེན་པོ་ཟེར་འདི་ཕོ་བྲང་ཡོངས་རྫོགས་པ་རང་འགྲུལ་རེད་དེ་འདྲ་མཐོང་དུས། དེ་ནས་བརྩོན་འགྲུས་དང་སློང་མོ་བ་ཟེར་རེད། ད་འདི་ལ་དོན་དུ་འདི་འདྲ་གི་ཁང་པ་རྒྱ་ཆེན་པོ་འདི་འདྲ་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་འདི་ག་ནས་ཐང་ལེན་ན་བསམ་དེ་ནས་ཡ་མཚན་སྐྱེས་དེ་ནས་ད་ར་བ་ཅན་རྫོགས་ཀྱི་དེ་གི་དོགས་གཞི་དེ་བྲམ་ཟེ་ཁྱེའུ་རྫོགས་ཀྱི་ད་ཞིང་པ་དེ་ལ་སྐད་ཆ་ཟེར་དྲིས་དེ་བརྩིས་ཟེར། དེ་ནས་དེའི་སྐབས་སུ་ད་ལྟའི་ང་ཚོ་གི་བྲམ་ཟེ་ཁྱེའུ་རྫོགས་ཀྱི་དེ་ཞིང་པ་དེ་གང་ལྟར་དོན་དུ་གཡོ་སྒྱུ་ཁྲམ་གསུམ་གི་ལས་ཀ་ཁྱི་ཚེ་ཁྱི་ཚེ་མི་ཤེས་སེང་གི་ད་དོན་འདྲ་གི་དོན་དུ་མྱི་ཟིག་ཡིན་སོ་ཟེར། ད་ཁིར་སྐད་ཆ་སྦ་གསང་མེད་པ་ཡོངས་སུ་རྫོགས་པ་ད་རེས་གི་ཚོང་པ་ར་བ་ཅན་རྫོགས་ཀྱི་དེ་ལ་སྐད་ཆ་ཞིབ་ཅིང་ཕྲ་བ་སྒོ་ནས་བཤད་དེ་ནས་དེ་འདྲ་བརྩིས་ཟེར། བརྩིས་དུས་དེ་ནས་དེའི་སྐབས་སུ་ཚོང་པ་ར་བ་ཅན་རྫོགས་ཀྱི་དེ་ད་ཁྱི་ཧང་སེང་། ད་ཕ་རོལ་གི་དོན་དུ་རྒྱུ་ནོར་ཐོང་དེ་ཀྱི་ཧང་སེང་མེ་ལྟར་དུ་འབར་དེ་ནས་ཁྱི་ཚེ་ལ་རེ་ཟེར་ན། ཡ་གྲོགས་པོ། ད། ཁྱོད་ལ་དེ་ནི་འདི་འདྲ་དོན་དུ་ལོངས་སྤྱོད་རྒྱུ་ཕུན་སུམ་ཚོགས་པ་བཟོ་བ་དེ་ཀྱི་དེ་བདེན་པ་རེད། དེ་ངོ་མ་རེད། རེད། དེ་ཡིན་ནའང་ད་ཁོ་དོན་དུ་རྒྱུ་ལོངས་སྤྱོད་ཉུང་ཙམ་མེད་ཟེར་འདོང་དེར་ག་ཚོད་སྡུག་བསྔལ་གྲངས་སུ་མྱོང་འདུག་འདི་འདྲ་ཟེར་རེད་དོ། ད་དེ་དོན་དུ་ཁྱོད་ཀྱིས་མ་མཐོང་བ་ཁྱེད་ཡིན་རེད། དོན་དུ་ཁོ་དེ་འདྲ་སྡུག་བསྔལ་གྲངས་སུ་མྱོང་འདུག་དེ་རྫས་ཟེར། དེ་ནས་ཁྱོད་ཀྱི་གནས་སྐབས་ལ་ད་ཡིད་བཞིན་གྱི་ནོར་བུ་ཟེར། ཁྱོད་ལ་ཁྱོད་སང་ན་འགྲོ་འགྲོ་གི་དེ་འདྲ་ནོར་བུ་བཟོ་ཟེར་གི། དེའི་ནོར་བུ་དེ་དེ་གནས་སྐབས་ཁོ་ལ་ཀྱི་གཡར་འོས་ཚེ་ད་ཁོ་གིས་ཀྱང་སྨོན་ལམ་ཟེར། ད་དེ་ནས་ཁྱོད་ལྟ་བུ་གི་དོན་དུ་ཕུན་སུམ་ཚོགས་པ་གི་ལོངས་སུ་སྤྱད་ཀྱི་ཡིན་ཟེར། དེ་ནས་དེ་རྫས་ཟེར། མཛོད་དུས། དེ་ནས་དེ་སྐབས་སུ་ད་བྲམ་ཟེ་ཁྱེའུ་ཚོ་གི་ནི་ད་གཟོད་དེ། ང་ཚོ་ཞིང་པ་དེ་ད་ཉིད་སྙིང་རྗེ་ཅན་དེ་འདྲ་ཟིག་ཡིན་ལེ་རེད། ད་ཁོ་གི་རྩེ་དེ་གི་ཞི་བ་ཙི་ཟིག་གི་དེ་ནི་ངོ་མ་སྡུག་པར། དེ་ནས་ད་གཟོད་ཡིད་བཞིན་གྱི་ནོར་བུ་དེ་ད་ད་རིགས་དེ་འདྲ་ཚངས་པ་རལ་པ་ཅན་མཛོད་ཀྱི་དེ་ལ་སྤྲད། དེ་ནས་དེ་འདྲའི་ཙི་ཟིག་དེ་ནས་ཚངས་པ་རལ་པ་ཅན་གྱིས་ད་ཡིད་བཞིན་གྱི་ནོར་བུ་དེ་ཁུར་སོང་དེ་ན་ད་དགོང་མོ་དེ་ཡིད་བཞིན་ནོར་བུ་ལ་ཕྱག་འཚལ་སྨོན་ལམ་རྒྱག་དེ་ཙི་ཟིག་ད་ཁོ་ལ་ཡང་དེ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཟེར་ཏེ་གསོལ་བ་བཏབ་དུས། དེ་ནས་ད་དེ་ནས་དེ་སྐབས་སུ་ཡིད་བཞིན་ནོར་བུ་དེ་གིས་ད་ད་གཟོད་དེ་ཞིང་པ་སྤྲང་པོ་ཚོ་ར། ཞིང་པ་སྤྲང་པོ་གི་སྟེང་དུ་ན་ད་དེ་ཕོ་བྲང་ལོངས་སྤྱོད་རྒྱུ་འབྱོར་བ་འདྲ་མི་འདྲ་བ་ལས་རེད། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བསྡུས་དེ་ནས་ད་དེ་ད་གཟོད་ཀྱི་ཚོང་པ་དེ་ངི་ས་ལ་ད་དེ་རྒྱུ་ལོངས་སྤྱོད་ཡོངས་སུ་རྫོགས་པ་ཕར་ཡོད་པ་རེད་ནས་དེ་འདྲ་རེད་སོང་། ད་ཅི་སྤྱི་ཚོགས་ཡིད་བཞིན་ནོར་བུ་དེ་གི་ཕ་ཁར་ཁང་པ་ཚེ་མར་ཡོད་པ་ཚེ་ཚོགས་དེ་དེ་ཁང་པ་དེ་དེ་ལ་ཡོད་མ་ཡོང་། ཕ་ཁར་ཁང་པ་ཚེ་དེ་རེད་ཀྱི་མེད་ལས་ཟེར། མེད་དེ་དེ་ལ་ཚོང་པ་གི་དེ་གསོལ་བ་འདའ་འདི་དེ་ལ་ད་ད་གཟོད་སྤྲང་པོ་བུ་གི་མགོ་ལ་ཡོད་པ་གི་ཁང་པ་དང་ནང་རྒྱུ་ནོར་ལོངས་སུ་ཡོངས་སུ་རྫོགས་པ་དེ་མེད་པ་རེད། དེ་ནི་ཡོངས་རྫོགས་དེ་ཕ་གི་དེ་ཚོང་པ་དེ་མགོ་ཐ་ན་རྒྱོ་སོང་ནི་རེད་ཚེ་དེ་རེད་ཟེར། དེ་ནས་ད་ཞིང་པ་དེ་དེ་རང་མ་ནང་ཚེ་གཉིད་དོ་ལེ་རེད། ད་ད་ཟ་གི་མ་རེད། དེ་ན་མ་གི་འདི་འདི་ལ་ད་ཁྱི་ག་གང་ག་ཚེ་གཉིད་དོ་ནང་ང་ཡང་ནང་ལོང་འདི་དེ་ལ། ཁྱི་ཉལ་ས་དེ་མར་ས་མོ་མ་འདྲ་རེད་འདུག་རེད་འདུག་ཁྱི་ཡིན་ནོ་སོང་དུ་རྙེད་སྲིད་དུ་སྐྱེ་ལྟ་དུས། ད་སྔན་ཆད་དོན་དུ་ལོངས་སྤྱོད་ཁང་པ་དང་ལོ་ཆུང་ལ་སོགས་པ་སྔར་གང་ཡང་མེད་པ། ད་སྔན་ཆད་ཁོ་ཚོ་གི་ར་སྤང་ལེབ་ཟིག་བསྟན་ལྟ་ན་བསྡད་འདུག་ཅིག་དེ་བསྟན་ན་ཉལ་འདུག་དེ་ནས་དེ་སྐབས་སུ་ད་ཁུར་གི་སོང་ལ་སོང་འདུག་ད་ཁོ་དེ་འདུག་གྲོགས་པོ་ར་བ་ཅན་མཛོད་ཀྱི་དེ་གི་བསླུས་སོང་ཟིག་སོང་དེ་ནས་ད་སྔ་ལྟར་དེ་ནས་དབུལ་པོ་སྤྲང་པོ་རེད། དེ་ནས་ད་གང་ལྟར་ཅི་ཡང་མེད་པ་དེ་འདྲ་རེད་སོང་ཟིག་དེ་ནས་དེ་སྐབས་སུ་ད་དེ་སྤྲེའུ་དེ་དང་དང་དུ་ཚོ་བ་ལ་སོགས་པ་དེ་ཀུ་སུ་དང་གང་དུ་སོ་རང་མགོ་རྒྱབ་ཟིན་ལེན་ཟིན་གི། ད་གང་ལྟར་དེ་ཉ་དེ་ཁུར་ཁེར་ད་ཟི་དེ་ཕོ་བྲང་ནང་དུ་ན་བསྡད་དེ་དེ་འདྲ་ཟིན་ལེན་ཟིན། ཡིན་དུས་དེ་ལ་ད་དེ་ཉ་དེ་གང་ལྟར་དེ་ཁུར་རོགས་པ་དེ་གི་བསླུས་ཟིན་ལེ་རེད། ད་ཁྱི་ཚེ་འདི་ཚེ་ཁྱི་མེད་ནས་ཡང་སྔན་ཆད་ད་དེ་ས་ཆ་ག་ས་ག་ལ་སྤྲུལ་དེ་ནས་འཁྱམ་པོ་སྡོང་པོ་གི་དེ་འདྲ་འཚོ་བ་སྐྱེལ་དེ་འདྲ་ཟིན་སོང་ཟིན། འགྲོ་དུས་ཉི་མ་སྐྱེལ་ལ་ཡང་ད་དང་དུ་སྤྲེའུ་ཚོ་བ་སངས་རྒྱས་ད་ཁོང་སང་དེ་འདྲ་དྲན་སྐྱེ་བོ་གི་ཉ་དེ་ཡང་སྤྲང་པོ་གི་ཚེ་ག་ཚེ་དེ་ས་ཆ་ག་ས་ག་ལ་འཁྱམ་པོ་སྡོང་པོ་སྤྲུལ་བ་དེ་འདྲ་དུ་འགྲོ་དུ་ཡོད་པ་ཧ་གོ་དུས། དེ་ནས་ཁྱོད་ཁྱི་རེད་ཟེར་ནི་རེད། གང་རེད་ཟེར་ནི་རེད་ཟེར་དེ་ན་ད་ཚོ་བ་དང་སྤྲེའུ་སང་གི་ད་དེ་གི་ཉ་དེ་ལ་སྐད་ཆ་དྲིས་ཏེ་ཤེས་ཟེར། ཤེས་དུས། དེ་ནས་ཁོ་རང་ཉིད་ཀྱི་ཡིན་ནང་གོ་ད་ཁོ་དེ་འདྲ་སྔན་ཆད་ཚོང་པ་ར་བ་ཅན་ཚོ་གི་དོན་དག་ཉ་ཟིག་ངོ་ཤེས་ཡོད་ར། ད་དེ་གི་དེ་འདྲ་ནོར་བུ་གཡར་སོང་ར། དེ་ཚོ་ཐམས་ཅད་ལོ་རྒྱུས་ཕྲ་ཞིང་ཞུས་པ་དེ་ད་ད་དེ་གི་ཚོ་བ་དང་སྤྲེའུ་སང་ལ་བཤད་དུས། དེ་ནས་དེ་སྐབས་སུ་ཚོ་བ་དང་སྤྲེའུ་སང་ཁྱི་ཟེར་ལེ་རེད་ཟེར་ན་འོ་ད་ཁྱོད་དེ་འདྲ་རོགས་པ་ར་བ་ཅན་ཚོ་གི་དེ། དེ་ནས་ཉ་ཚུལ་ལྡན་སི་ཉ་ཡ་ར་རྩ་བ་ཉིད་ནས་མ་རེད། ད་དེ་ཉ་དེ་དེ་དེ་འདྲ་སྐྱ་ལས་ནས་ཁྱོད་འགྲོ། ཁྱོད་འགྱུར་འགྲོ་གི། འདི་ཁ་འོ་མ་དང་ཁོག་ཚེར་མ་འདྲ་བ་དེ་འདྲ་ཟིག་རེད། ད་དེ་འདྲ་རྩ་བ་ཉིད་ནས་རྩིས་རྒྱག་གི་བཟོ་མ་རེད། ད་ཁོང་ཚོ་དེ་འདྲ་སྐྱེ་འགྲོ་འདི་ནི་ད་100%དེ་འདྲ་ཡིད་བཞིན་གྱི་ནོར་བུ་དེ་ད་ཁོང་ཚོ་གི་ཚིག་ལ་ལན་བརྩི་འོང་ཟེར་དེ་ནི་དེ་རྫས་ཟིག་རྫོགས་དུས་དེ་ནས་དེའི་སྐབས་སུ་ད་དེ་མི་དབུལ་པོ་དེ་གི་ཡ་རྫས་དེ་རྫས་དེ་དེ་ལ་ད་སྤྲེའུ་དང་འདི་ཚོ་བ་ལ་སོགས་པ་དེ་ཚོ་ཐམས་ཅད་ད་ཚོང་པ་ར་བ་ཅན་ཚོ་གི་ཁ་ལང་གི་ད་དེ་ཉོས་ཏེ་སོང་ཟིག་འགྲོ་དུས་ད་སོང་སོང་གི་ཐ་མ་ལ་ཚོང་པ་ར་བ་ཅན་ཚོ་གི་དེ་ད་སྔན་ཆད་ཁོ་ཚོ་ངོ་ཤེས་ལེ་རེད། དེ་འདྲ་ཕོ་བྲང་དེ་ཨ་ན་མ་ན་ད་དེ་ར་བ་དང་ནི་རྒྱན་ཤིང་ལ་སོགས་པ་ཡོངས་སུ་རྫོགས་པ་དེ་ཨ་ན་མ་ན་སི་དེ་འདྲ་འགྱུར་དོ་ཟེར། ད་ཚོ་བ་ལ་སོགས་པ་དེ་ཚོ་ཐམས་ཅད་ར་ཡི་སོང་དུས་དེ་ལ། དེ་ནས་ད་དེ། དེའི་ར་བ་ཅན་གྱི་དང་གང་ལྟར་ཁང་པ་ཡོངས་སུ་རྫོགས་པ་དེ་ཕྱི་ར་ནང་ར་ད་ར་བ་མང་པོ་བ་དེ་འདྲས་ཟིག་རེད་དོ་ཟེར་ཟེར། ད་གང་ལྟར་སྤྲེའུ་དང་ནི་ཚོ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཡ་ར་ཁང་པ་གི་ནང་ལ་འགྲོ་དགོས་ན་རྩ་མོ་ཟིག་གི་ནི་མི་ཐང་གི་དེ་འདྲས་ཟིག་རེད་དོ་ཟེར། ཨ་ཡ། བྱེད་དུས་དེ་ནས་དེའི་སྐབས་སུ་ད་སྤྱིར་བཏང་གི་དེ་འདྲ་སྲོག་ཆགས་དེ་ཚོ་ཐམས་ཅད་ཡར་ཐར་དགོས་ན་རྩ་བ་ཉིད་ནས་མི་ཐར་རེད། དེ་ཡིན་ནའང་ད་ཚོ་བ་འབྱར་སོང་ཟེར་ཡ། ད་དེ་སྒོ་སེ་འདྲ་གང་ལྟར་ག་ནས་རྒྱག་སོང་ན་ན་གང་ལྟར་ཡར་ར་གི་ནས་རྒྱག་སོང་ན་སྒོ་སེ་ནས་རྒྱག་སོང་ན་ན་གང་ལྟར་ཁྱེད་ན་མིན་ན་གང་ལྟར་ཚོ་བ་ནང་ཐང་སོང་ཟེར། ད་འདི་ཚོ་བ་སྒོ་བར་ནས་འཛུལ་ས་ག་ལེ་ཁང་པ་གི་ནང་ལ་འཛུལ་ས་སྐྱེ་བལྟས་ཟེར། ད་དུས་ད་ཁང་པ་ཤིན་ཏུ་ནས་ཆུ་རྒྱལ་པོ་གི་ཕོ་བྲང་ལྟ་བུ་ད་སྔན་གྱི་ད་དེ་འདྲ་ཡས་གཏོང་བ་དེ་གི་ནང་དེ་ན། ད་ར་བ་ཅན་ཚོ་གི་དེ་ཡར་དེ་ནི་ད་ཤིན་ཏུ་ནས་ཆུ་ཉལ་ཁྲི་དེ་ཚོ་ཐམས་ཅད་རྒྱལ་པོ་གི་ཉལ་ཁྲི་ལྟ་བུ་ད་མར་དེ་འདྲ་ད་གོ་ཆེན་གི་བཏང་བ་དེ་ཚེ་དེ་དེ་ར་བ་ཅན་ཚོ་གི་དེ་དེ་ཁང་པ་ཐོག་སྲིད་གི་ཐོག་དེ་ན་ཉལ་འདུག་དེ་ནས་དེའི་སྐབས་སུ་ད་ཚོ་བ་དེ་ཡིད་བཞིན་ནོར་བུ་དེ་གང་ལ་འོ་སོ་ནོ་སོང་དེ་ན་ད་ཡ་ཉི་མ་ཉི་འགའ་ཚེ་ཟེར། ཐ་ར་དེའི། དེའི་ད་དེ་ཚོང་པ་ར་བ་ཅན་ཚོ་གི་ཁུར་གི་མར་འབྲུ་རིགས་ཀྱི་ས་གི་དེ་མཛོད་ཁང་ཚོ་གི་ར་འབྲུ་མཛོད་དེ་འདྲ་ཟིག་གི་ནང་དུ་ན་འབྲུ་རིགས་དེ་ཚོ་ཐམས་ཅད་ཡར་སྤུངས་དེ་ནས་དེ་གི་སྟེང་ན་ལ་མདའ་དར་ཟིག་ཡར་བཙུགས་པ་དེ་གི་རྩེ་དེ་ན་དེ་ནོར་བུ་དེ་བཏགས་ཡོད་པ་ད་དེ་རྩི་བ་གི་རེད་གསུངས། དེ་ནས་དེའི་སྐབས་སུ་ད་དེ་རྩི་བ་དེ་ཡར་རྒྱལ་འགྲོ་བ་ཅི་རྩེ་རྩེ་ཟེར། དེའི་ད་དེ་ནོར་བུ་བཏགས་ཡོད་ས་གི་དེ་ད་མདའ་དར་བཟོ་ཟེར། དེའི་རྩ་དེ་ལ་ལི་ལི་ཟིག་བཏགས་ཡོད་ཟེར། ད་ང་ཚོ་ལི་ལི་གི་བཟོ་རེད། གང་ལྟར་དེ་འདི་རྩི་ལ་གི་བཟོ་ལེ་རེད། གང་ལྟར་ལི་ལི་གི་བཟོ་རེད། ད་དེ་རེད། ཤི་མོ་གི་བཟོ་རེད་རེད། དེ་ཡིན་ད་དེ་ལ་ད་ལི་ལི་དེ་འདྲ་ད་ལི་ལི་རྩི་བ་ས་འདི་ལ་རེད། དེ་ཡིན་ད་དེ་ལ་དེ་མདའ་དར་གི་རྩ་དེ་ལ་ད་དེ་ལི་ཟིག་བཏགས་ཡོད་ལེ་རེད་གསུངས། རྩི་བ་དེ་འདྲ་བཏགས་འདུག་པ་མཐོང་། དེ་ནས་དེ་སྐབས་སུ་ད་རྩི་བ་གི་ཆུ་ཚོད་འདི་ཚོ་ཡོད་ལེ་མ་རེད། སྐྱེ་ན་དེ་མདའ་དར་གི་རྩེ་ལ་བཏགས་ཡོད་ལེ་རེད། གཉིས་ན་ད་དེ་གང་ལྟར་དེ་ལི་ལི་ཟིག་བཏགས་ཡོད་དེ་རྩི་རྩ་བ་ཉིད་ནས་དེ་ལ་འགྲོ་མ་ཕོད། དེ་ནས་མར་ཡོང་དེ་ནས་ད་དེ་གྲོགས་པོ་དང་ཁྲི་དང་ཀྲི་ཀྲི་གཉིས་ཀྱི་རྩ་ལ་སོང་དེ་ནས་རྒྱུ་མཚན་ཡོངས་སུ་རྫོགས་པ་བཤད་དེ་ནས་དེ་བྱས་ཟེར། དེ་ནས་དེ་སྐབས་སུ་དང་གི་རྫས་དེ་ནི་ད་བློ་ཐག་ཉེ་བ་ཚོ་གི་མ་རེད། སྤྲེའུ་དེ་དང་ངེད་གཉིས་ནི་དེ་ནི་ཁང་པ་ནང་གི་ཐང་ས་མ་འགི། དེ་ནས་ད་ཙི་ཙི་ནི་རྩ་བ་ཉིད་ནས་འགྲོ་མི་ཕོད་ཀྱི་ལི་ལི་དེ་རྩ་ལ་བཏགས་ཡོད་ལེ་རེད། ད་ཁྱེད་ཚོས་གང་ཚེ་རྫུ་དེ་རྫུས་དུས་དེ་ནས་དང་གི་ད་ཚེ་རྒྱག་འགྲོ་དེ་འདི་བློ་ཐག་བ་མ་རེད་དེ་རྫུས། དེ་ནས་དེའི་སྐབས་སུ་ཀྲི་ཀྲི་གི་རྫས་དེ་ནི་ད་ཁོ་ལ་དེ་འདི་ཐབས་ཤེས་བཟོ། ད་ཁྱོད་དོ་དགོང་རྒྱག་རྒྱག་སོང་། འདི་དོ་དགོང་ཕུ་ན་དེ་ར་བ་ཅན་ད་ཁུར་དེ་ཕོ་བྲང་ནང་ལ་ཉལ་སྡོད་ལེ་རེད། ད་ཁྱོད་ར་བ་ཅན་སྔས་མགོ་དེ་ན་རྒྱག་སོང་། ར་བ་ཅན་གི་སྐྲ་དེ་ཚོ་ཐམས་ཅད་མར་སྐྱེས་དེ་ནི་ད་རྩི་བ་སྐྱེས་ཐོག་གི་ར་སྐྲ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་མར་སྐྱེས་དེ་ནི་དེ་ཁྱེར་ཤོག་དེ་རྫུས། དེ་འདྲ་ཅིག་བརྩིས་འོང་ན་ད་ཡིད་བཞིན་ནོར་བུ་གི་ལེན་ཐབས་ཡོད་རྫུས་དེ་ནི་དེ་རྫུས། དེ་ནས་དེ་རིང་མ་ནངས་ཚེ་ཡང་རྩི་བ་སོང་དེ་ནི་ད་ར་བ་ཅན་མར་སྙེག་ཐུབ་པོ་ལོ་དེ་རེད་འདུག་ཟེར། ད་ར་བ་ཅན་གི་སྔས་མགོ་ལ་སོང་དེ་ནི་སྐྲ་དེ་ཚོ་ཐམས་ཅད་རྩི་བ་གི་རྨོག་དེ་ནི་ཡོངས་སུ་རྫོགས་པ་གཏུབ་དེ་ནི་སྐྲ་སྐྱེས་དེ་ནི་བཞག་ཡིན། དེ་ནས་དེ་ནངས་སྔ་མ་ཡང་ནམ་ལངས་དུས་དེ་ལ་ར་བ་ཅན་སྐེ་བཏགས་དུས་དེ་ལ་རང་གི་དེ་འདི་འདིའི་སྐྲ་ཡོངས་སུ་རྫོགས་པ་མར་ཉིལ་ཉིལ་དུ་ས་ལ་ལྷུང་དེ་ནི་ད་དེ་འདྲ་ཟིག་རེད་འདུག་ཟེར། ད་དེའི་སྐབས་སུ་ར་བ་ཅན་རྣག་ཐོག་ཟོས་དེ་ནི། ད་མདང་དགོང་དེ་འདི་ཁོ་གི་སྐྲ་ཡོངས་སུ་རྫོགས་པ་རྩི་བ་ཟིག་སྐྱེས་སོང་ཟེར། ད་ཟ་ཟ་མ་བྱས་ནས་བཟུང་སྟེ། ད་ད་རིང་གི་ཉི་མ་ཚོ་ལྷག་དེ་སུ་འདི་ཚོ་ཐམས་ཅད་གི་ད་འདི་སྐྱེས་འགྲོ་རྒྱུ་རེད། ཁྱད་པར་དུ་ད་དེ་དྲི་བ་རྩི་བ་དེ་དེ་ཀྱིས་བཀྲ་མི་ཤིས་པ་ལྟས་ངན་པ་ཟིག་རེད་བསམས་དེ་ནི། ད་དེ་རིང་མ་ནངས་ཚེ་དེའི་ད་གཟོད་ལི་ལི་བཟོ་དེར་དེ་ཕོ་ནོར་བུ་གི་རྩ་ལ་བཏགས་རྒྱུ་ཟིག་ལི་ལི་དེ་ཁུར་གི་སྔས་མགོ་ལ་བཏགས་དེ་ནི་ད་རྩི་བ་ཐང་གི་རེད་སོ། ལི་ལི་དེ་ཁུར་གི་སྔས་མགོ་ལ་རྩི་བཏགས་དེ་ནི་ད་ར་བ་ཅན་དེ་འདྲའི་རྩི་ཉིད་དེ་ཟེར། དེ་ནས་དེའི་སྐབས་སུ་ད་དེ་རིང་མ་ནངས་ཚེ་དང་དང་སྤྲེའུ་གཉིས་ད་ད་རིགས་དེ་ནི་ར་བ་ཅན་གི་ཕོ་བྲང་གི་སྒོ་ཁ་དེ་ན་བསྡད་དེ་ནི་རྩི་བ་ནང་ལ་འཛུལ་སོང་ཟེར། རྩི་བ་ནང་ལ་འཛུལ་ཏེ་སྐྱེས་ལྟ་དུས་ད་ལི་ལི་མེད་ཟེར་ཡ། ད་ལི་ལི་ཁུར་གི་དེའི་ར་བ་ཅན་སྔས་མགོ་ལ་ཕར་བཀོག་ཚོ་ད་དེ་ལ་ལི་ལི་མེད་ཟེར། ཡིན་ནའང་ད་དེ་ནོར་བུ་དེ་གང་ལྟར་རྩི་བ་གི་རྩིས་ལེན་དགོས་གི་བསམ་ཚོ་གི་ར། ཙི་ཙི་གི་དེ་ནོར་བུ་དེ་རྩིས་ལེན་དགོས་གི་དེ་བསམ་དེ། ཡིན་ནའང་དེ་ནོར་བུ་དེ་ཡང་མདའ་དར་གི་རྩེ་ལ་བཏགས་ཡོད་ལེ་རེད། ད་རྩིས་ལེན་མ་ཐུབ་ཟེར་ཡ། ཙི་ཙི་ཙང་གཏན་ལ་འཇགས་མ་ཐུབ་ཟེར། དེ་ནས་དེའི་སྐབས་སུ་རྩི་བ་ཡང་བསྐྱར་དེ་འདི་གྲོགས་པོ་གཉིས་སྒོ་ནས་སྒུག་འདུག་ལེ་རེད། དེ་ལ་ཚེ་སོང་དེ་ནི་ད་དེ་འདྲ་རེད་གི་ཟེར་བློ་ཐག་ཡོངས་རྫོགས་པ་ཚེ་བཤད་དུས། དེ་ནས་དེ་སྐབས་སུ་དང་གི་རྫས་དེ་ནི་བ་ད་བློ་ཐག་འོ་མ་རེད། དེ་འདི་རྒྱག་འགྲོ་རྒྱུ་ཟེར་ན་དེ་ཅི་ཚེ་ཅི་འོ་མ་རེད་དེ་ཟེར། ད་དེ་སྐབས་སུ་སྤྲེའུ་གི་རྫས་དེ་ནི་དེ་འདི་བློ་ཐག་འོ། ད་བློ་ཐག་འོ་རྒྱུ་རེད་དེ་འདི། ད་རྩི་བ་ཁྱོད་རྒྱག་སོང་། ད་མར་དེའི་འབྲུ་རིགས་དེའི་ང་ཚོ་མདའ་དར་དེ་འབྲུ་རིགས་སྟེང་ལ་བཙོང་ཡོད་ལེ་རེད། དེ་གི་རྩེ་དེ་ན་ཡང་ནོར་བུ་བཏགས་ཡོད་ལེ་རེད། ད་ཁྱོད་རྒྱག་སོང་ག་ལེ་བཞག་ནས་མར་འབྲུ་རིགས་ཐམས་ཅད་ཡོངས་སུ་རྫོགས་པ་མར་འབུད་དེ་ནི་དེ་འདྲ་བྱེད་ཤོག་ད། ད་དེ་མདའ་དར་དེ་རང་ཤུགས་ཀྱིས་མར་ལྷུང་ཡོང་རེད། མདའ་དར་རང་ཤུགས་ཀྱིས་ལྷུང་ན་ད་དེ་ནོར་བུ་དེ་ཚུར་ཁུར་ཤོག་དེ་ཟེར། དེ་ནས་དེ་སྐབས་སུ། རྩི་བ་སོང་དེ་ནི་ད་གང་ལྟར་བློ་ཐག་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བྱས་དེ་འདྲ་བྱས་དུས། ད་རྩི་བ་དེ་ནོར་བུ་དེ་མར་ཁུར་དགོས་གི་དེ་སོང་དེ་ད་རྩི་བ་ལུས་ཁྱོན་ནས་རེད། དེ་འདི་ནོར་བུ་རྩ་བ་ཉིད་ནས་རྩི་བ་གི་མ་ཆུག་ཟེར། མ་ཆུག་དེ་ད་བློ་ཐག་མེད་པའི་སྒོ་ནས་ཡང་བསྐྱར་དེ་ནི་གྲོགས་པོ་གཉིས་ཀྱི་རྩ་ལ་སོང་དེ་ནི་ད་ཁོས་དེ་འདི་ནོར་བུ་དེ་ས་ཐོག་ལ་ཚུར་འཕེན་འཕེན་ཐུབ་དེ་དེ། ཡིན་ནའང་ད་ཁོས་ནོར་བུ་དེ་རྩ་བ་ཉིད་ནས་ཚུར་འཐེན་ཐུབ་ས་མ་ཁོས་ཆུག་ས་མ་འགལ་དེ་ཟེར། ད་དེ་སྐབས་སུ་དང་གི་རྫས་དེ་ནི་ད་བློ་ཐག་ཆོད་མ་རེད། དེ་འདི་ང་ཚོ་རྒྱག་འགྲོ་རྒྱུ་མ་གཏོགས་ཆོད་མ་རེད་དེ་ཟེར་ཟེར། ད་དེ་སྐབས་སུ་སྤྲེའུ་གི་རྫས་དེ་ནི་ད་བློ་ཐག་འོ། ད་རྩི་བ་ཁྱོད་རྒྱག་སོང་། ཁྱོད་ཀྱི་རྔ་མ་ལ་སྐུ་རུ་བཏགས་དེ་ནི་ནང་ལ་སོང་དེ་ནི། རྐང་ལག་བཞི་ཀའི་ནོར་བུ་བསྡམས་ནས། ད་རྩི་བ་དེ་འདི་རྔ་མ་ལ་སྐུད་པ་བཏགས་དེ་ནི་དེ་སྣེ་མོ་དེ། ད་ད་རིགས་དེ་འདི་དང་དང་སྤྲེའུ་གཉིས་ཀྱི་ས་ལ་བཞག་དེ་ནས་རྩི་བ་ནང་ལ་རྒྱག་འགྲོ་དུས། ད་དེ་ནོར་བུ་དེ་ལ་ཁྱོད་རྐང་ལག་བཞི་དེ་གི་དེ་འཐམས་དེ་ནི་རྩ་བ་ཉིད་ནས་མ་མངགས་དེ་འདྲ་བྱེད་ད། ད་སྤྲེའུ་དེ་དང་དང་གཉིས་ཀྱི་ཚུར་ནི་སྐུ་རུ་དེ་བརྒལ་འགྲོ་དུས་སྐུ་རུ་རྩི་བ་གི་དེ་འདི་རྔ་མ་ལ་བཏགས་ཡོད་ལེ་རེད་དེ། ད་ནོར་བུ་དང་རྩི་བ་གཉིས་ཀར་དེ་ནི་ཁོང་གཉིས་ཀྱི་ཚུར་འཐེན་འགྲོ་ཟེར་དེ་ནི་ད་བློ་ཐག་དེ་འདྲ་ཟིག་ཕེབས་ཟེར། ནོར་བུ་བསྡམས་ནས་མ་འགུལ་བ་དེ་དང་ངས་ཚུར་ནི་འཐེན་ཟེར་བ་ད་ད་དེ་འདྲ་བྱས་དུས། དེ་ནས་དེའི་སྐབས་སུ་ཡིད་བཞིན་ནོར་བུ་དེ། ད་ད་དེ་སྤྲེའུ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཚུར་བླངས་དེ་ནི་དེ་འདྲ་རེད་ཟེར། དེ་ནས་དེའི་སྐབས་སུ་ད་དེའི་ནོར་བུ་དེ་དེ་འདི་སྤྲེའུ་གི་ཁ་ནང་ལ་བཟུང་དེ་ནི་སྤྲེའུ་གི་དང་ལ་ཁྱེར། རྩི་བ་དེ་དང་གི་རྣ་ཆུང་ནང་ལ་ཉར་དེ་ནི་ད་ཁོ་ཚོ་ཚུར་རྒྱག་འོང་ཟེར། རྒྱུ་དུས་ད་དེའི་ཚེ་ཡོང་ས་དང་ཤིན་ཏུ་ནས་ཆུ་ཆེན་པོ་དྲང་བཟོ་ཟེར། ད་དེའི་ཆུ་ནང་ནས་མར་རྒྱུ་དུས་ད་དང་གི་སང་ལངས་སུ་གཏོང་དུས། ད་ཁོ་ངོ་མ་དེ་འདི་དང་ཁོ་སྟོབས་ཆེན་པོ་ཟིག་རེད། ཁོའི་སྤྲེའུ་དེ་དང་ཙི་བ་གཉིས་ཀ་ཁུར་དོ་ལེ་རེད། སྤྲེའུ་དང་ཙི་བ་གཉིས་ཁུར་པ་མ་ཟད་ད་དེ་སྤྲེའུ་གི་ཁ་ནང་ལ་ནོར་བུ་བཟུང་དོ་ལེ་རེད། མདོར་ཚིག་བསྡུ་ན་ནོར་བུ་སྤྲེའུ་ཙི་བ་ཡོངས་སུ་རྫོགས་པ་དེ་དང་ཁོས་ཁུར་དོ་ལེ་རེད། དེའི་ཕྱིར་ན་ད་ཁོ་ངོ་མ་སྟོབས་ཆེན་པོ་ཟིག་རེད་གསུངས་དེ་ནི་ད་དང་ང་རྒྱལ་སྐྱེ་དེ་རེད་ཟེར། དེ་ནས་དེ་སྐབས་སུ་དང་གི་རྫས་དེ་ནི་ཡ་ཨ་རོ། ཙི་བ་དེ་དང་སྤྲེའུ་གཉིས། ད་ང་དེ་ནི་འཇིག་རྟེན་འདི་གི་སྟེང་ནས་ད་འགྲན་ཟླ་མེད་པ་གི་སྟོབས་ཆེན་པོ་ཟིག་ཨེ་རེད་དགོ་ཟེར་དེ་ནི་དྲི་བ་ཟིག་དེ་དེ་འདྲ་བྱས་དུས། དེ་ནས་ད་དེ་སྐབས་སུ་ཙི་ཙི། དང་གི་སྣ་ཤུགས་ནང་ལ་རྙེད་དོ་ཟེར། ད་གང་ལྟར་དེ་འདྲ་ལན་མ་རྒྱག་ཟེར། ལན་བདེན་དུ་ཁྱི་མེད་ལ་རེ་གང་ལྟར་ཙི་ཙི་དེ་དང་གི་སྣ་ཤུགས་ནང་ལ་རྙེད་དོ་ཟེར། སྤྲེའུ་གི་གོ་ཟིག་གང་ཡིན་ནའང་ད་སྤྲེའུ་ཁ་གྲག་འདུག་གི་མེད་ལེ་རེད། དེ་ཁ་ནང་ནོར་བུ་བཟུང་འདུག་ལེ་རེད། ད་ཁ་གྲག་ཡོད་ན་དེ་ནོར་བུ་ཤོར་འགྲོ་ལེ་རེད། དེའི་ཕྱིར་ན་ཁ་མ་གྲག་ཟེར། དེ་ནས་དེའི་སྐབས་སུ་དང་ཟས་ལོང་ཟེར་ཡ། ད་གང་ལྟར་དུ་ངའི་ཙི་བ་དེ་དང་ད་སྤྲེའུ་གཉིས་ཀ་རྒྱལ་ཁ་ཐོན་འདུག་ལེ་རེད། ངའི་སྐད་ཆ་ཡག་དྲི་འདུག་ག་ཁོང་གཉིས་དེ་འདྲ་ལན་ཙམ་ཟིག་རྒྱག་རོགས་མི་བྱེད་འདུག་བསམ་དེ་ནས་ད་དང་ཟས་ལོང་དེ་ནི་ག་དེ། ད་ཁྱོད་གཉིས་ཀྱིས་དེ་འདྲ་ལན་མ་བཏབ་ན། ངས་དེ་འདྲ་ཁྱོད་གཉིས་ཆུ་གི་ནང་ལ་འཕེན་གྱི་ཡིན་གོ་ཟེར་དེ་ནི། ད་དང་གི་དེ་འདྲ་སྤྲེའུ་དེ་དང་ཙི་བ་གཉིས་ཀྱི་བར་ལ་འཇིགས་འཇིགས་ཟེར་དེ་ནི་དེ་ཟེར་ཟེར། ཡིན་ནའང་ད་ཙི་བ་རྙེད་དོ་ལེ། ད་ནི་དེ་སྐབས་སུ་སྤྲེའུ་སྐྲག་སྣང་རེད་དེ་ནི་ད་དང་གི་ཁོང་གཉིས་ཆུ་གི་ནང་ལ་འཕེན་ཡིན་ས་འགའ་ས་སྐྲག་སྣང་རེད་དེ་ནི། ད་དང་ཁྱོད་ཀྱིས་ངེད་གཉིས་ཆུ་གི་ནང་ལ་རྩ་བ་ཉིད་ནས་མ་འཕེན་ཟེར་དེ་ནི་སྤྲེའུ་གི་སྐད་ཆ་ཅིག་བཤད་དུས། ད་སྤྲེའུ་གི་ཁ་ནང་ལ་ནོར་བུ་བཟུང་འདུག་ལེ་རེད། དེ་ནོར་བུ་དེ་མར་དེ་དུས་ཆུ་ཆེན་པོ་དེ་གི་ནང་ལྷུང་སོང་ལེ་རེད། དེ་ནས་འདི་སྐབས་སུ་ཁོ་ཚོ་ཆུ་གི་ཕ་ཁ་ཕར་བཏོན་དུས། ད་སྤྲེའུ་གི་སྟེང་དུ་དང་ཅེས་བཤད་དུས་ན་ད་ཆུའི་སྟེང་དུ་སྐད་ཆ་དྲི་དེ་འདྲ་བྱས་ཙམ་མ་གཏོགས། དེ་མིན་ན་དེ་ད་ཁོའི་ཁ་ནང་ད་ནོར་བུ་དེ་ཤོར་ས་མེད་དེ་ད་ཆུའི་སྟེང་དུ་སྐད་ཆ་དེ་ཁོ་ང་ཆུ་གི་སྟེང་དུ་ངས་ཆུ་གི་ནང་ལ་འཕེན་འགྲོ་ཞེས་དེ་བྱས་དུས་ད་ཁོའི་ཁ་མ་གྲག་རག་རག་རེད་ཚང་ཟེར་དུས་ན་དང་གི་སྟེང་ལ་བཤད་པ་རྒྱག་ཙེ་ཙེ་ཟེར། དེ་ནས་དེ་སྐབས་སུ་དང་གི་ཟེར་དུས་ན་ད་བློ་ཐག་ཆེ་མང་གི་སྟེང་དུ་ང་ཚོ་རྒྱག་འགྲོ་རྒྱུ་ཟེར་མ་གཏོགས་ཆེ་མང་གི་ད་ནོར་བུ་ལེན་ལེ་མ་དེ་ཟེར་ཟེར། དེ་ནས་དེ་སྐབས་སུ་ད་ཙི་བ་གི་ཟེར་དུས་ན་ད་ད་དུང་གི་ང་ཚོ་གི་ཐབས་ཤེས་བཟང་གི་ད། ད་དེ་ནོར་བུ་དེ་100%ང་ཚོ་ལེན་ཐག་བཅད་གི་དེ་ཐབས་ཤེས་བཟང་གི་ད་ཟེར་དུས་ནི། ད་དེའི་སྐབས་སུ་ཙི་བ་དེ་ཁྱི་ཁ་ལ་མར་ཡར་རྒྱུག་མར་རྒྱུག་བྱས་དུས་ན་ད་ཙི་བ་གི་དེ་འདྲ་ཙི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 ་གི་སྐད་རྒྱག་དེ་བྱས་ཟེར། བྱས་དུས་ད་ཙི་བ་གི་ར་ར་སྐད་རྒྱག་དུས་དེ་ལ་ད་དེའི་ཆུ་དེ་གི་ནང་ནས་སྦལ་བ་ཟེར་འདྲ་ད་ཉ་ཟེར་འདྲ་ད་སྲོག་ཆགས་ལ་ཡ་མ་ཆུ་ནང་གི་སྲོག་ཆགས་འདྲ་མི་འདྲ་ཉན་དེ་ད་དེ་ཁྱི་ཁ་ད་ལ་བབས་ཡོང་ཟེར། ད་ཙི་བ་གི་སྐད་རྒྱག་འདི། ད་ནི་དེ་སྐབས་སུ་ཆུ་ནང་གི་སྲོག་ཆགས་ད་དེ་སྦལ་བ་དང་ནི་སྤྱང་མོ་ལ་སོགས་པ་རི་བོང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ཟེར་དུས་ནི་ཡ་ཙི་བ། ཁྱོད་དེ་ནི་འདི་ཁྱི་ཁ་འདི་ན་འདི་འདྲ་གི་བྲེལ་ཚུབ་ཚུབ་སྐད་རྒྱག་དེ་འདི་འདྲ་ཆི་ཡིན་ཟེར་དུས་ནི་ད་དེ་དྲིས་དུས་དེ་ནི་དེའི་སྐབས་སུ་ཙི་བ་གིས་ཟེར་དུས་ནི། ད་ཁྱེད་ཚོ་གི་རྩ་བ་ཉིད་ནས་མ་དགོས་པ་ཨ་རེད། ད་འཇུ་དམྱལ་བ་ཉིད་དུ། ད་འདི་རྐང་ལ་ཡང་མི་ཐུག་ཆུ་ལ་ཡང་མི་ཐུག་པ་གི་ད་རྐང་ཆུ་ཚོ་གི་རེད། ད་ཆུ་མེད་ས་གི་དེ་འདྲ་ས་ཆ་དེ་ལ་ཡང་འདི་འགྲོ་དགོས་ན་ཡང་རྩ་བ་ཉིད་ནས་མཐར་ཐུག་མེད་ཟེར། ཆུ་གི་ནང་ནས་འགྲོ་དགོས་ན་ཡང་རྩ་བ་ཉིད་ནས་མཐར་ཐུག་མེད་ཟེར་གི་དེ་འདྲ་གི་དམག་དཔུང་དྲངས་ཟེར། ད་འདི་ནས་མར་དེ་ནས་དམག་དྲངས་ཟེར་དེ་འདྲ་བོས་ཟེར་གི་དེ་ཁྱེད་ཚོ་མ་དགོས་རེད་ཟེར་དེ་ནས་དེ་ཟེར། དེ་ནས་དེའི་སྐབས་སུ་ཆུ་ནང་གི་སྲོག་ཆགས་རྣམས་ཀྱིས་ད་ཆུ་དང་ནི་རྐང་ལ་ཡང་གང་ལ་ཡང་མི་སྐྲག་ཟེར་གི་དེ་འདྲ་གི་དམག་དྲངས་ཟེར་བོས་ཟེར་གི་བཟོ་དེ་དེ་གོ་དུས་ད་ཧ་ཅང་ནས་ཀྱང་སྐྲག་དེ་ནས་འོ་ན་ད་ཐབས་ཤེས་ཆི་ཟིག་གི་རེད་དེ་འདྲ་དམག་དེ་བཟློག་ཐབས་ཆེ་བོ་རེད་ཟེར་དྲི་བ་ལ་ཡང་དྲིས་དེ་བྱས་དུས། དེ་ནས་དེའི་སྐབས་སུ་ཙི་བ་གིས་ཟེར་དུས་ནི་ད་དེ་ནས་ཐབས་ཤེས་ཆི་ཟིག་ཀྱང་ཡོད་མ་རེད། ད་ངུ་ཚང་གི་དེ་དེ་ཆུ་དེ་དེ་ད་རྐང་ཚོ་གི་ར་ཆུ་མེད་ས་གི་དེ་སང་སང་འདྲ། འདི་ན་ད་ཤིན་ཏུ་ནས་ཁྱོད་ཕོ་བྲང་དྲངས་བཙལ་དགོས་ཟེར་གི་དེ་འདི་རྫོང་བཙན་པོ་ཟེར་ན་མ་དམག་ཐང་ནང་གི་དེ་འདི་བཤིག་མི་ཐུབ་ཟེར་གི་དེ་འདྲ་གི་ད་ཕོ་བྲང་བཙལ་རྒྱུ་དེ། ད་དེ་བློ་ཐག་དེ་རེད་གི་དེ་མ་བྱས་ནས་བཟུང་སྟེ། ད་ཆུ་ནང་གི་སྲོག་ཆགས་དེ་དེ་ངི་ཁོང་ཚོ་དེ་འདི་རྐང་གི་ཐོག་ལ་ཡོད་པ་གི་དེ་ན་སྲོག་ཆགས་ཡོངས་སུ་རྫོགས་པ་ད་དེ་མེད་པ་བྱེད་ལེ་རེད་ཟེར་དེ་ནི་ད་འཇིགས་སྐུལ་སློང་བ་དེ་བྱས་ཟེར། དེ་ནས་དེའི་སྐབས་སུ་ཆུ་ནང་གི་སྲོག་ཆགས་དེ་ཚོ་ཐམས་ཅད་ཀྱིས་སྐྲག་དེ་ནི་ད་ཙི་བ་གི་ཙི་བ་ལ་ཡ་ད་ཁྱེད་འདི་ཙི་གི་རེད་གང་རེད་ཙི་གི་རེད་ཟེར་ད་ཁྱེད་ཚོ་དེ་འདི་ཆུ་ནང་ནས་ཡར་ད་རྡོ་ཁུར་ཤོག་དེ་ནས་རྡོ་ཁུར་དེ་ནི་ད་ད་རིང་དེ་འདི་ཁོའི་ཕོ་བྲང་བཙལ་ཡོང་དེ་ཟེར་ཟེར། མཛོད་ཟོས། དེ་ནས་དེའི་སྐབས་སུ་ཆུ་ནང་གི་སྲོག་ཆགས་ནི་ཡར་ཟེར་དེ་འདི་ཡོངས་སུ་རྫོགས་པ་ཆུ་ནང་སོང་ནས་མར་ཆུ་ནང་གི་རྡོ་ཡོངས་སུ་རྫོགས་པ་ད་དེ་ཁྱི་ཁ་དང་ལ་ཡར་བཀྱག་དེ་ནི་ད་ཙི་བ་གི་མར་དེ་འདི་ཁང་པ་བཙལ། ཙི་ཙི་གི་ཁང་པ་བཙལ་དེ་ནི་ད་ཉ་པའི་གཅན་གཟན་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ཆུ་ནང་ནས་ཡར་རྡོ་སློང་བ་དེ་འདྲས་བྱས། དེ་ནས་དེའི་སྐབས་སུ་ད་ཡར་དེ་ནི་ཕོ་བྲང་དུ་ཡར་ད་ཁང་པ་ཆེན་པོ་ཡར་བཙལ་དེ་ནི་དེ་བྱས་ཟེར། ད་ཉ་ཟིག་གི་ཐོག་གང་ཡར་མར་བཙལ་དེ་འདྲ་རེད་ཚར་དུས། ད་དེ་ཙི་རེ་ཚོ་ད་ཤིན་ཏུ་ནས་ཀྱི་སྦལ་བ་ཆེན་པོ་དེ་འདྲ་ཟིག་གི་ད་ད་ཟིག་དེ་ཁོ་ཚོ་གི་ནོར་བུ་ཆུ་ནང་འདྲེ་རྒྱག་ཟིག་དེ་ནོར་བུ་དེ་སྦྲིད་དེ་ནས་རྒྱག་སོང་ཟིག་དེ་ནས་དེ་སྐབས་སུ་སྦལ་བ་དེ་གི་ད་རྡོ་གི་ནང་དེ་ལ་འདི་བོ་རྒྱལ་ཁྱེར་དེ་འདི་མེད་ཟེར་ཟེར་དེ་ནས་ད་སྦལ་བ་གི་དེ་ནོར་བུ་དེ་མར་སྦྲིད་ཡ་རྒྱག་སོང་ཟིག་ དེ་ནས་དེའི་སྐབས་སུ་ད་སྤྲེའུ་གི་དོན་དུ་ངང་ཙི་ཙི་རུས་པ་རྣོ་ཟིག་མ་འགས་བརྩིས་དེ་ནས། ད་དེ་ནོར་བུ་དེ་ཡང་བསྐྱར་སྤྲེའུ་གི་ཁ་ནང་ལ་བཟུང་དེ་ནས་ཙི་བ་དང་གི་སྣ་ཁྱུག་གི་ནང་ལ་ཉལ། དེ་ནས་སྤྲེའུ་གི་ནོར་བུ་ཁ་ནང་ཟིག་དང་ལ་ཁྱེར་དེ་ནས་ཡང་བསྐྱར་སོང་ཟིག། དེ་ནས་དེའི་སྐབས་སུ་ཁོང་ཐར་སྐྱེས་སོང་སོང་གི་ཐ་མ་ལ་ད་ད་ཟི་དེ་བྲམ་ཟེ་ཁྱེའུ་རྫོགས་ཀྱི་དེ་ཤན་པ་དབུལ་པོ་དེ་ད་ལྟོགས་ནས་མུ་གེ་ཤི་ལ་ཁ་རེད། དེ་ན་ག་ཅི་ཐོངས་སུ་ཟེར་ལ་རི་ལ་འདྲི་འདུག་ཟེར། དེ་ནས་ད་དེའི་སྐབས་སུ་ཁོང་སོང་གི་ད་ནོར་བུ་དེ་ཤན་པ་དེ་ལ་གཏད་དུས། ད་ཤན་པ་དེ་ཤིན་ཏུ་ནས་ཀྱང་དགའ་དེ་ནི་ད་གྲོགས་པོ་གསུམ་པོ་ཁྱེད་སོང་འོ་དྲི་འོ་བརྒྱལ་ཆེ་དེ་ད་བཀའ་དྲིན་ཆེ་ཟེར་དེ་ནི་དེ་ཟེར་ཟེར། དེ་ནས་དེའི་སྐབས་སུ་ཤན་པ་དབུལ་པོ་དེ་གིས་ཡང་བསྐྱར་ནོར་བུ་དེ་ལ་གསོལ་བ་བཏབ་དེ་བྱས་དུས། ཡང་སྔན་ཆད་ཀྱི་ལྟར་དུ་རྒྱལ་པོ་ཕོ་བྲང་ལན་ཆུ་རྒྱ་ཆེ་གི་ཁང་པ་ཤིང་སྣ་ཕུན་སུམ་ཚོགས་པ་འབྲས་བུ་ཕུན་སུམ་ཚོགས་པ་དང་ལྡན་པ། བྱ་དང་བྱིའུ་གི་སྐད་སྙན་སྒྲོག་པ། དུས་རྟག་ཏུ་ལོ་ཏོག་ཕུན་སུམ་ཚོགས་ཀྱི་དགུན་གྱི་སྨན་ཙམ་ཡང་མི་ཆགས། ལོངས་སྤྱོད་ཕུན་སུམ་ཚོགས་པ་ཅི་འདོད་ལ་འབྱུང་བ་ཞིག། ད་ཅི་འདོད་ཆོས་བཞིན་དུ་འགྲུབ་པ་དེ་འདྲ་གི་ད་ཡིད་འོང་གི་ཕོ་བྲང་ཟིག་བྱུང་དེ་ནི་འོ་དེ་འདྲ་ཟིག་རེད་ཟེར། དེ་ནས་དེའི་སྐབས་སུ་ད་ད་ཟི་བྲམ་ཟེ་སྤྲང་པོ་ཁྱེའུ་དེ་གི་དེ་དང་གསོལ་བ་དང་སྨོན་ལམ་བཏབ་དེ་ནི། ད་ཁོལ་དེ་དང་ཆུང་མ་མེད་ལེ་རེད། ད་མནའ་མ་རྫོགས་གི་ར། འོ་ཁོལ་དེ་དང་ཆུང་མ་མེད་ལེ་རེད། ད་ཁོལ་དེ་དང་ཆུང་མ་བཟང་པོ་ཟིག་ཡོད་པ་ཤོག་ཟེར་དེ་ནི་སྨོན་ལམ་བཏབ་དེ་བྱས་དུས། དེ་ནས་དེ་མ་ཐག་ཏུ་ནམ་མཁའ་ནས་ལྷ་ཡི་བུ་མོ་ལྟ་བས་ཆོག་མི་ཤེས་པ་དེ་འདྲ་གི་ད་མཛེས་ཤིང་ལྟ་ན་སྡུག་པ་ལྷ་ཡི་བུ་མོ་ཟིག་མར་ནམ་མཁའ་ནས་མར་བབས་འོང་ཟེར། འོ་དེ་འདྲ་སོང་ཟེར། འོ་ད་དེ་རེད། དེ་འདྲ་སྒྲུང་དེ་ལ་བཤད་མཚམས་ཐོན་དུས་མཚམས་དེ་ནས་དེ་ནས་བདེ་སྐྱིད་བཟང་པོ་གི་ཅི་ཟེར་ལེ་རེད་ཟེར་ན། འོ་སྲོག་ཆགས་ཀྱི་དྲིན་ལན་འཇལ་ཤེས་སམ་ཟེར་དེ་ནི། ད་སྲོག་ཆགས་ཀྱི་ཡིན་ན་ག་དེ་གི་དྲིན་ལན་འཇལ་ཤེས་ལེ་ཨེ་རེད་གོ་ཟེར་དེ་ནི་བདེ་སྐྱིད་བཟང་པོ་གི་ཁ་ནང་དེ་བཏང་དེ་ཤོད་ཡོད་ལེ་རེད། ཤོད་པས། དེ་ནས་དེའི་སྐབས་སུ་རོ་དངོས་གྲུབ་ཀྱིས་གང་ལྟར་དེ་འདི་བཏང་སྐད་ཆ་ཤོད་ཚོད་ཕར་རྒྱག་འགྲོ་ལེ་རེད། ཕ་ལ་ཞེས་ཁ་ནང་ནས་འོར་རྒྱག་དེ་ནི་ཕར་ནམ་མཁའ་ལ་འཕུར་དེ་ནི་ཡང་སྔན་ཆད་དུར་ཁྲོད་བསིལ་བ་རྫོགས་ཀྱི་དེ་ན་ཕར་འཕུར་ཤོག་ཞུས་ཟེར། འོ་ལགས་སོ། ད་ང་ཚོ་གི་དེ་འདི་དེ་ལེ་ཚན་འདི་དེ་འདྲ་ཟིག་གི་མཇུག་རྫོགས།